ད་མདང་དགོང་ཡིན་ག་ཡང་ཡིན་རུང་། ད་འདུ་བ་ལས་འགྲོ་གི་འདུ་བ་ཡིན་དེ་ཡིན་ཙང་། འདུ་བ་སྐད་ཆ་ཅི་བཤད་བཤད་ས་རོགས་ཡིན། ད་འདུ་བ་ལས་འགྲོ་དུས་རྒྱུན། 71འདུ་བ་ལས་རོགས། 72། 74། 73། 74ན། 74 75ནས་ཀྱི་ང་ཚོ་གྲྭ་ཚང་གཉེར་པ་ཁེལ་སོང་། གཉེར་པ་ཁེལ་ན་ན། གཉེར་པ་ང་ཚོ་མི་དྲུག་ཡོད། 74དང་52དང་ཅིག་བྱས། ད་དེ་དེ་དཀའ་ལས་ད་ཆི་བོ་རྒྱབ་བྱས་ནས་མ་རྒན་ད་ཏོན་ཏོན་ཡག་པོ་ཞུ་རག་རེད་འདུག་ཚོ་ལ། རག་མ་མྱོང་ད་ཏོན་ཏོན་ཡག་པོ་རག་སོང་། ཨ་ནི་འདང་གི་འདི་གི་ཕྱི་ལོགས་བཙོང་མ་ཆོག་བཟོ་ན་ཉོ་ཡ་མ་རག་བྱས་ནས་མ་རྒན་པའི་འཕྲོ་བརླག་འགྲོ་རེད་ཟེར། ཞུ་ཞུ་ལྟ་བ་སྐྲ་གཅིག་གཉིས་ཀྱི་ལས་བཙོང་ཚར་ར། བཙོང་ཚར་ར་རྒྱ་གར་གྱི་དེ་ཚོང་པ་དེ་ག་རེ་ཡིན་ན་ཁོས་ག་རེ་ཅིག་བཀག་ནས་བཙོང་ས་མ་རག་ནས། མ་རྒན་བུ་ལ་ཤོར། སྟོན་ཐོག་དེ་དེ་རག་མ་མྱོང་གི་རག་ཅག་ཧང་སང་ཡ་དཀའ་ལས་རྒྱག་ཟེར། འདི་རེད་རེད། ཁོང་ཅི་གང་ཅི་རག་མ་ཚོ་དེ་ནས་ཞུགས་རྩ་བལྟས་ཀྱང་འབུ་ཟ་ནས། འབུ་སྨན་ག་ཚད་བྱུང་ན་ཕན་ཡ་མི་འདུག་ལས་སླ་བོ་བཙོང་ས་རག་མ་རེད་པ། འདི་འདྲས་བྱས་སོང་། དེ་ཨ་ལས་ཁེ་བཟང་ཕར་ར་ཅིག་མ་བཙོང་མ་ཚར་ཅིག་བྱུང་སོང་། དེ་ཁྱེད་ཚོ་ཆོས་ཡོད་མ་རེད། དགོན་པ་ཆོས་ཡོད། དགོན་པ་ཆོས་ཡོད་ན་འགྲིག་གི་མ་རེད། ཙེ་ཚ་ལྟ་བུ་མ་རེད་པ་དེ་འདྲས། མ་རྒན་རྒྱ་ཉོ་དོ་པོ་1200 300 ཐོན་སོང་། དཔེ་ཡག་པོ་སྟོན་ཐོག་ཐོན་སོང་། དེ་ལོ་ལ་ཧང་སང་ཡག་རེད། ལུད་ཀྱི་དང་ཚོ་ཤིང་གི་ལོ་མ་ལུད་ཤིང་དེ་འདྲ་ཡོད་རེད། དེ་ཚོ་སྦག་ཨ་ནི་དུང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 ་མ་ཤི་ཤི་བཟོས། ཨ་ནི་དེ་སྒང་ལ་བ་ཕྱུགས་ལུད་རྒྱབ། ལུད་བསྙལ། དེ་ལུད་བསྙལ་དགོས་རེད་ཟེར་ནས་རྒྱ་གར་གྱི་དཔོན་པོ་ཞིག་ཡོང་སྟེ་དེ་འདྲས་ལབ། ས་དོང་ནང་ལ་དེ་ཤིང་ལོ་མ་དེ་བླུགས། དེ་སྒང་ལ་ཇོ་བླུགས། ཡང་ལོ་མ་བླུགས་འདི། ཨ་ནི་ཟླ་གཉིས་ཅིག་ཟླ་གཅིག་གཉིས་བཞག་ཅིག་ཁོ་ལོ་མ་གང་ག་རུལ་འགྲོ་ལུད་རུལ་དེ་འདུག་ད་དེ་སྟོན་ཐོག་ད་ལྟ་དངུལ་ལུད་ཟེར་ཅེས་ད་འབྲས་བུ་ཡར་བཏགས་འགྲོ་བྱེད་དུས་ལུད་ཅིག་རྒྱག་དགོས་རེད་པ། དེ་དུས་དངུལ་ལུད་དེ་གཞུང་གི་ཉོ་རྒྱུ་ནི་དངུལ་ལུད་ཅིག་ཉོ་ཡོད་རེད། དེ་གཉིས་མཉམ་དུ་དཀྲིས་ནས་བཏགས་ནས་ཨ་མ་འབྲས་བུ་ཆེན་པོ་ཆེན་པོ། འབྲས་བུ་རྡོག་རྡོག་རེ་རེ་ལ་ཡང་སྟོང་ཕྲག་རེ་ཡོང་དེ་འདྲའི། འབྲས་བུ་ཆེན་འབྲས་ཆེན་པོ་དང་། སྟོན་ཐོག་ཞེ་པོ་ཅིག་རག་སོང་། ཅེས་ཕེ་གོང་ཁྱོན་ནས་རག་མ་རེད། རྒྱ་གར་གྱིས་བཙོང་བཅུག་མ་རེད། བཙོང་མ་རེད། ཕྲག་དོག་བྱས་ནི་རེད། ཕྲག་དོག་ཟེར་ན་ད་སྤྱིར་བཏང་ནས་བཀག་རེད་ཟེར་གི་འདུག་དེ་གང་རེད། ཨིན་ད་གི་འདི་རེད་ད་འདུག་འགྲོ་མ་ཤེས་དུས། དེ་རིང་གྱོང་ཅི་རག་རེད་ད། ང་ཚོ་གཅིག་པོ་མ་རེད་ད། ང་ཚོ་གཅིག་པོ་མ་རེད་ད། གང་ག་རེད་ད། གང་ག་ལ་གྱོང་རག་རེད། ད་བི་ལི་ཀོ་བི་དུ་བ་ངན་དེ་སོང་ནས་འོ་ཟེར་ཡོང་བ་འདྲ། ང་ཚོ་མོན་གྷོ་དེ་གང་ག་ད་རེད། འབྲས་སྤུངས་ཟེར་མི་འདུག་གང་ག་གང་གྱོང་རག་རེད། རྩམ་པ་བཟོས་གནང་ཡོད་མ་རེད། རྩམ་པ་དང་རྩམ་པ་བཟོས་ཡོད་ན་དེ་འདྲའི་རྩམ་པ་བཟོ་འགྲོ་མ་རེད། འདི་འདྲའི་ས་ཐོ་ཡོད་མ་རེད། འགྲོ་ཡོད་མ་རེད། འདི་རེད། ཨ་ནི་དཀའ་ལས་ད་ག་ཚོད་རྒྱག་ཡིན། ཨ་ནི་འདི་རེད། དེ་ད་ཁོང་ར་མ་ཚང་ཤུགས་རྩ་ཁོ་མ་རྩ་ཡང་མ་ཐེ་ཙི་ཅི་རེད་ཚོ། དེ་ནས་དེ་གཞུང་མང་དེ་ལ་ཨོ་ཙ་ནི་ཁོང་ཨོ་ཙི་ར། ལོ་གཞུང་མང་དེ་ལ། ད་དེ་ནས་ཨོ་ཙི་བྱུང་། དེ་ནས་དམ་པ་རིན་ཆེན་ལས་ཀ་འགྲོ་གི་རེད་པ་དང་། དེ་ལ་60། 70། 74 75དེ་བྱས་པ་དེ་སྔོན་ལ་ང་ལ་ལས་ཀ་ལས་རེད་པ། ཨ་ནི་མི་ཚོ་སོ་ཌ་བཙོང་ག་ཞིག་འགྲོ་བ་རེད། འགའ་ཤས་མི་ལ་འགྲོ་བ་རེད་ད། དེ་དགོན་པའི་ནང་ཁ་ལག་ནི་ཡག་པོ་ཡོད་མ་རེད། ཨ་ནི་ཁ་ལག་ནི་རྟག་པར་ཞིག་ལས་ཀ་དེ་ཡོད་རེད་བ། ལས་ཀ་ནི་མ་འགྲོ་ན་ནི་སྒོར་མོ་ལྔ་རེ་ལྔ་སྤྲད་དགོས་རེད་བ། དེ་དུས་སྒོར་མོ་ལྔ་རེ་འདི་ཆེན་པོ་ཞེ་དྲག་རེད་བ། ཨ་ནི་བྱས་ཀྱང་ནི་ང་ཚོ་ངའི་རོགས་པ་ཅིག་ཁོ་ང་སུ་ཊར་བཙོང་ས་ཁོ་མི་ལ་འགྲོ་ས། ཨ་ནི་དོན་གཅིག་དོན་དྲུག་ཐུབ་པ་ཡིན་མི་འདུག་དོན་དྲུག་དོན་བདུན་ཐུབ་པ་ཅིག་ཡིན་ས་རེད། དོན་དྲུག་ཐུབ་པ་ཅིག་ཡིན་ས་རེད། ཨ་ནི་ང་ཚོ་འགྲོ་དགོས་ཤག་ཀྱང་། ཅིག་འགྲོ་དགོས་མ་འདུག་སོང་། ད་བསྡད་བསྡད་ནས་ནི་བསྡད་བཅུག་གི་མ་རེད། བསྡད་ཚར་བྱས་ཡོད་མ་རེད། བསྡད་བསྡད་ནས་ནི་ལས་ཀ་འགྲོ་དགོས་རེད་བ། ལས་ཀ་མ་འགྲོ་ནས་ནི་སྒོར་མོ་ལྔ་སྤྲད་དགོས་རེད་བ། ལས་ཀ་ནི་བསྟན་ཡག་བྱས་ཡོད་མ་རེད་ནི། ལས་ཀ་ནི་བསྟན་ཡག་བྱས་ཡོད་མ་རེད། རྟག་པར་ཤུགས་རྒྱབ་འགྲོ་དགོས་རེད། ཤུགས་ལས་ཀྱང་རག་གི། ཤུགས་ལས་སུ་རེད་ག་རེ་ཡིན་ན་ཅིག་རྟག་པར་རེ་ཅིག་ལས་ཀ་བསྟན་ཡོད་ན་མེད་ན་ཅིག་འགྲོ་འདུག་གོ། ཨ་ནི་བསྡད་ནི་བསྡད་ཡ་ནི་མི་འདུག་ལས་ཀ་ནི་བསྡད་ནི་ལས་ཀ་མ་བྱས་ན་བསྡད་ན་ནི་པེ་ཤག་སྤྲད་དགོས་རེད། དེ་འདྲའི་འགྲོ་བཞག་ཡིན་ན། ཁྱོད་རང་འགྲོ་གཞུག་མ་ཡང་སོ་སོ་གཅིག་བྱས་ན་འདི་འདྲའི་གང་ཡིན་བྱེད་དགོས་མ་སོ་སོ་སོ། དུས་ཚོད་རག་སོང་ན་སོ་སོ་ཡང་འགྲོ་ཆོག་གི་རེད། སྐད་ཆ་ཤེས་ཀྱི་རེད། ཧ་གོ་གི་རེད་ས། ཨ་ནི་རེད་བསམ་ན་ང་ཚོ་རོགས་པ་ང་ཚོ་ཁ་ཤས་འགའ་རེ་ཡོད། ཁོ་རོགས་པ་ཕྱིན་ཡིན་གོ་ཡིན། ཨོ་སོ་ཊར་མི་ལ་ཕྱིན་ཡིན། ཀོ་ལ་པུར་ཟེར་དེར་ཕྱིན་ཡིན། བོད་པ་རེད་ཀྱི་སྦྱིན་བདག། བོད་པ་རེད། ང་ཚོ་གྲྭ་པ་རེད། སྦྱིན་བདག། ང་ཚོ་འཛིན་གྲྭ་གཅིག་པ་རེད། སྙན་གྲགས་ཟེར་གྱི་ཡོད་ཕ་ར་རེད། ཁོ་མི་ལ་ཕྱིན། ཁོ་དེ་སྔོན་ནས་ཚོང་རེ་རྒྱབ། ཨོ་དེ་རེད། ད་ཞེ་དྲག་ཞེ་དྲག་ཡོང་རེད། ཁོ་ཚོང་ཅིག་རྒྱབ་པ་ཅིག་ལས་ཁོ་ཤོང་གི་ཞེ་དྲག་རྒྱག་ཤེས་མ་རེད་ཁོ། ཅ་ལག་ཡག་པོ་ཉོ་ཤེས་མི་འདུག་ཁོ་ཆབ་ཐུང་ཉབ་ཐུང་ཉོ་གི་འདུག་ལུང་པ་དེ་ནང་ཅ་ལག་གང་འདྲའི་འགྲོ་གི་འདུག་མི་གི་གང་འདྲའི་གཏོང་གི་འདུག་དེ་ཡག་པོ་ལྟ་ཤེས་མི་འདུག་ཅ་ལག་གོང་ཁེ་པོ་རེ་ཞིག་ག་རེ་རག་སོང་དེ་ཉོ་ཙང་། དེ་ཕན་མ་རེད་བ། ཅ་ལག་ཡག་པོ་འགྲོ་གི་མི་འདུག་བ། འདུག་དེ་ནས་ལོ་གཅིག་འགོར་ཙམ་མི་ལ་འགྲོ་ཡིན། དབྱར་ཁ་ཟླ་གཉིས་དང་དགུན་ཁ་ཟླ་གསུམ་ནི་ཅི་ག་ཡིན་ན། ཁ་ཆེ་ག་ཟླ་ལྔ་དྲུག་ཞིག་འགྲོ་ཡིན་ཁོ། ཨ་ནི་གྲྭ་ཚང་ལ་ཆེ་ཡར་སྤྲད་ནས་ཕལ་ཆེར་500་600་ཙམ་སོ་སོ་ལག་གི་འདུག་མང་པོ་ར་དེ་དུས་ཨོ་ཟེར་བ་ཞུ་རེད་བ། ཨ་མང་ད་ཨ་ནི་འགྲོ་སོང་ནི་གང་ག་ཚོད་ཚོད་ཡིད་ཆེས་དང་སོ་དྲུག་སོ་མེད་བྱས་ནས་ཁོ་རང་ཚོ་སྤྲད་ཀྱི་འདུག་ཨ་ནི། སྐུ་ལས་ཞུ་བ་མ་རེད་ཀྱི། སུས་ར་དཀའ་ལས་ད་ཨོ་དེ་འདྲ་འདྲ་ཅིག་རེད། དཀའ་ལས་ད་དེ་འདྲ་རེད། ཞེ་དྲག་ཞེ་དྲག་དེ་འདྲ་འདི་ལ་མཚམས་མཚམས་ཁེལ་འགྲོ། ས་ཏར་ཟེར་དུ་བ་དེ་དུ་བ་དེ་ཚོང་ཨོ་ཙི་རེད་སོ། ང་རང་ཚོང་རྒྱག་ཤེས་མཁན་འདྲ་འདྲ་སྐད་པ་རེ་པ་རེ་འདྲ་ཤེས་མཁན་བྱས་སོ། དེ་བྱུང་། ཉོ་ཉོ་སྣུམ་གྲང་དེ་དེ་དཔེ་ཉོ་གི་འདུག་ཁོང་ཅག་ད་ལོ། མགོ་ཡག་པོ་རེད་སོ། ཁོ་ལྕགས་ད་ལག་པ་རེད་བ། ད་ལྕགས་ཀྱི་ལྟ་རྒྱུ་རེད་བ་དང་། དེ་ནས་དེའི་གཞུག་མ་དེ་ལ་ནི་ང་ཚོ་རྒན་ཨ་འཇམ་ཟེར་གྲོང་ཡིན་ཞེས་ཡོད་པ། རྒན་ཨ་འཇམ་དང་རྒན་ཁྱེད་རང་ཁོ་གཉིས་ཀྱིས་ང་ཚོ་འགྲོ་ས་སོ་ཊར་ཆང་མཉམ་དུ་བོད་ཤ་རྡོ་རྗེ་གཡར་ནས་སོ་ཊར་ཚོང་ཁང་འགྲོ་གི་ཡིན་པས་ས། འགྲོ་ན་ཏག་ཏག་རེད་ཟེར་ལ་ཨ་འཇམ་གྱིས། མི་ཉན་དྲིས། ང་ཚོ་རྒན་མཁྱེན་རབ་ཀྱི་ཀིམ་གསུམ་པ་དུ་བ་ནས་ཀིམ་དྲུག་པ་ཅན་ཨའུ་ཨའུ་ཚེ་རིང་དོན་གྲུབ་བཅས་ཨའུ་བཞི་ལྔ་ཅིག་མི་ལ་ཁྲིད་ཤག་ཨ་ནི་ང་ཚོ་གསུམ་འགྲོ་ཡིན། བོད་པ་རེད་མི། དཔེ་ཆ་རེད་རེད། ཨའུ་ཀིམ་གསུམ་པ་དེ་བ་དེ་ཀིམ་བརྒྱད་པ་དང་གསུམ་པ་དེ་བ་རེད། ཨའུ་ཧོ་དེ་འདྲ་རེད། འདི་ཡག་པོ་འདུག་དེ་ཚོ་ཚོང་ཡག་པོ་རྒྱག་ཤེས་ཀྱི་འདུག་དེ་ནས་ང་རང་ཚོ་ལམ་འགྲོ་འདྲ་བོ་དེའི་ལོ་ལ་ཚོང་ཡག་པོ་རག་སོང་། ཨ་ནི་ང་ཚོ་གསུམ་དཔེ་ཆ་ཐོག་དཔེ་ཆ་གཡར་ནས་སློབ་གྲྭ་འགྲོ་འགྲོ་ཡིན། ཨ་ནི་སྤྲད་ཐུབ་ཟེར་གི། བུ་ལོན་དཔེ་ཆ་གཡར་གནང་རྒྱུ་དེ་སྤྲད་ཐུབ་ཟེར་ཕ། བས་སྤྲད་ནས་མི་རེ་ལ་1000་ལྷག་ཙམ་སྤྲད་ལྷག་གི་འདུག་རེད། བུ་ལོན་དེ་ཚོ་གང་ག་ཕར་སྤྲད། ཁོང་ཚོ་གླ་ཆ་ཕར་སྤྲད། གླ་ཆ་ག་ཚོད་སྤྲད་ན་ཁོང་ཚོ། གླ་ཆ་300་ཙམ་400་500་དེ་རེད། བདག་ལ། མང་པོ་ར་དེ་དུས། དེ་དུས་དང་པོ་འབྲས་བུ་རེད། 500་ཙམ་ཆེན་པོ་ཞེ་པོ་རེད། ཚེ་རིང་དོན་གྲུབ་ཟེར་མཁན་ད་འུ་དེ་དེ་གླ་ཆ་ཆེ་ཤོས་རེད། ཁ་ལག་ག་ཚོད་མིན། ཞལ་ལག་ཞལ་ལག་སོ་སོ་བཟོ་དགོས་རེད། ཁང་པ་ཡོད་རེད་བཞུགས་ས། ཁང་པ་གླ་དགོས་རེད། ལིང་སི་གླ་དགོས་རེད། ད་འགྲོ་སོང་ད་སྐྱོ་གི་རེད། འགྲོ་སོང་གཅིག་ལྟ་དེ་ད་ཅིག་ཁེ་བཟང་ཅིག་རག་ཨ་ཡིན་སོང་སོང་འདྲ་རེད། རེད། ཁང་གླ་གོང་ཆེན་པོ་ཡིན་གྱི་རེད། ཁང་གླ་ཨོ་ཙི་རེད། ཁང་པ་ཡག་ཞལ་ཡག་པོ་ཅིག་གླ་དགོས་མ་རེད། སྒོར་མོ་མང་ཤོས་ཙམ་རེད། ས་ཆ་ག་པར་རེད། ཀོ་ལ་པུར་དེ་རེད། དེ་ནི་ཐག་ཉེ་བོ་རེད། ཀོ་ལ་པུར་ལ་ཟེར་ནས་ཀོ་ལ་པུར་ལ་རང་ད་བསྡད་ས་ཡོད་མ་རེད། ག་ས་ག་ལ་གྲོང་གསེབ་ཆེ་ས་དེ་འདྲ་འགྲོ་དགོས་རེད། ས་གླ་སྤྲད་མ་རེད་གི། ས་གླ་འགའ་ཤས་ལ་སྤྲད་དགོས་རེད། འགའ་ཤས་སྤྲད་དགོས་མ་རེད། དེ་མཚམས་མཚམས་ནི་ལམ་ཁ་དུ་རི་ལུ་བྲེ་སེང་དུ་བ་ཉལ་བསྡད་ཡ་རེད། མཚམས་མཚམས་མི་གི་དགོང་ཇོ་འདྲ་དེ་འདྲ་ཉལ་བསྡད་ཡ་རེད་ད། ད་དཀའ་ལས་ད་ཡོད་ད། དུ་ཅ་ལག་ཚུར་ཉལ་སྒོ་རྒྱབ་འདི་ཚུར་རུ་རུ་བཟོ་ནས་རུ་རུ་བྱས་ཉལ་བསྡད་ཡ་རེད་ནི། མཚམས་མཚམས། དེ་འདྲས་དེ་འདྲས་བྱས་ནས། དེའི་ལོ་ལ་གནམ་གཤིས་ཡག་པོ་བསྟན་ནས། ཚོང་དཔེ་ཡག་པོ་རེད་སོང་ད། གནམ་གཤིས་གྲང་མོ་བསྟན་ཟིན། གནམ་གཤིས་གྲང་མོ་བསྟན་ཡག་པོ་བྱས་ནས། ཚོང་ཡག་པོ་ཞིག་རེད། ཚོ་ཅ་ལག་ལྷག་མ་སོང་། དཔེ་ཡག་པོ་རེད་སོང་། དེ་ནས་ང་ཚོ་ཡོང་ནས་ང་ཚོ་འདི་ནས་དེའི་གཞུག་མ་དེ་ལ་ད་འགྲོ་མེད་ཟེར་ལ་ཁོང་ཚོ། ད་འགྲོ་ནས་རྐྱང་ལང་ཤོག་འདི་ཆོ་ཡོད་མ་རེད་ཟེར་ང་ཚོ། རེད་བ། ཡང་རྟག་པར་ཞིག་ཡག་པོ་ཡོང་བ་རེད་བསམ་སྟེ་ཡག་པོ་ཡོང་འགྲོ་མེད་ཧ་གོ་མ་རེད་བ། ད་ཨོ་ཙི་རང་འདི་རག་ཚར། ད་གྲྭ་པ་གྲྭ་རྐྱང་ལ་1000་ལྷག་ཙམ་རག་ཚར་རེད། ཨ་ནི་འདི་ང་ཚོ་ད་ང་ཚོ་གསུམ་ཀ་བཞག་ཡིན། ཨ་ཅང་ཤེས་ལང་ཐོག་ཅིག་ལ་ཁོ་ཕ་ཡུལ་གཅིག་པ་ཅིག་ཡོད་རེད། དེ་ཁོ་གི་བུ་ལོན་ཁ་རྒྱ་ཆེ་ཁ་ཅིག་ཁོ་ལ་ཁོ་ཚོ་སྤྲད་མ་ཐུབ་པ་ཅིག་ཁོ་དཀའ་ངལ་ཞེ་དྲག་འཕྲད་རེད། ཁོ་མི་བཟང་པོ་རང་སྙིང་རྗེ། ཨ་ནི་དེ་གི་ཡང་མི་ལང་དུ་འགྲོ་སོང་། ཨ་ནི་ང་ཚོ་དེ་ཞོལ་ལ་ཁྲོམ་ར་ད་ཙ་རེ་ཙ་རེ་ཉོས་ཤར་གྱི་ཡོད་རེད་བ། དེ་ལོ་གཞུག་མ་དེ་དེ་གའི་ཕར་བཙོང་། ཡང་སྟོང་ཕྲག་གསུམ་རེ་བཞི་རེ་ཙམ་དགོས་ཡ་འདུག་ཡང་། དེ་ཁྱོན་བསྡོམས་པས་དེ་ག་ཡག་པོ་བྱུང་སྟེ་དེ། དེ་ནས་དེ་སོང་འགྲོ་མེད། དེ་ནས་ནི་ལོ་གཞུག་མ་དེ་ལ་78 79 ཐོག་ཅིག་ལ་ཨ་ནི་ང་གྲྭ་ཚང་བཟོ་གྲྭ་གཏོང་ས་གཏོང་སོང་། ང་དང་ང་མི་ལ་ཁྲིད་མཁན་གྲྭ་པ་ཅིག་སྙན་གྲགས་ངོ་གཉིས་གཉིས་མ་ལེགས་སྐད་རེད། ད་དེ་དཀའ་ལས་ཁག་པོ་ནང་ནས་ཁོ་ཚོ་ཁམས་གྲྭ་ཚང་ལ་མི་གྲྭ་པ་སོ་སོ་གྲྭ་པ་མི་ལ་ཁྲིད་ནང་ལ་གྲྭ་པ་ལ་གླ་ཆ་སྤྲད་དགོས་རེད། གྲྭ་པ་གླ་ཆ་སྤྲད། གྲྭ་པ་བརྒྱད་ཡོད། གྲྭ་པ་བདུན་བརྒྱད་ཅིག་ཡོད། ཨ་ནི་གྲོང་གསེབ་པ་ཁྱིམ་བདུན་པ། ཁྱིམ་བརྒྱད་པ་དེ་བ་རེད། བུ་མོ་གཉིས་དང་ཨ་འུ། ཨ་འུ་དེ་ཁྱིམ་དང་པོ་གཅིག་བྱས། ཨ་འུ་བཞི་བརྩེགས་ཨ་འུ་བཞི་བརྩེགས་བྱས། འདི་ཁྲིད་རེད་ན་འགྲོ་ཡིན། གྲྭ་པ་བརྒྱད་དགུ་ཅིག་ཡོད། ལོ་དང་པོ་དང་ནག་པོ་ཟིན་འགྲོ་ཡིན། དེ་ནས་ཚོང་ཡག་པོ་རང་མ་བྱུང་དེ། དེ་ལོ་ལ་ཞེ་པོ་ཅིག་ལྷག་སོང་། ཅ་ལག་ཨ་ནི་བཟོ་གྲྭ་འོང་བ་ལེན། ཨ་ནི་ཉོ་ཆ་ཡག་པོ་རྒྱག་ཤོང་སྙན་གྲགས་ཟེར་མཁན་ཁོ་ཉན་བཤད་ན་ཉུང་མ་ཁོ་གང་བྱུང་མང་བྱུང་ཉོས། ཨ་ནི་ཅ་ལག་ཡག་པོ་མ་འགྲོ་ནས། མི་ལ་ཡག་པོ་ལྟ་ཤེས་མི་འདུག་ཁོ་གི་ཁོ་རང་ལ་ཡར་རྒྱས་ཞེ་དྲག་མ་འགྲོ་བ་དེ་རེད། ཅ་ལག་ལུང་པ་དེ་ནང་ག་འདྲས་འགྲོ་གི་འདུག་པ་ཡག་པོ་ལྟ་ཤེས་ཀྱི་མི་འདུག་གོ། ཅ་ལག་གོང་དེ་ཆེ་ཙམ་ཤོག་ནང་ལ་སྤུས་ཀ་དག་པོ་མི་བཏང་ན་སྙིང་རྗེ་པོ་འདུག་མཐོང་ཡོང་ཅིག་གོ་རོ། འགྲོ་བྱེད་ཀྱི་རོ། ག་ཚོད་འགྲོ་ན་དེ་ཚོད་ཁེ་བཟང་བྱེད་ཀྱི་རོ། ཁོ་དེ་འདྲའི་བལྟས་མ་རེད། པེ་ཅིན། ལུ་དྷི་ཡ་ན་འགྲོ། ལུ་དྷི་ཡ་ན། འོ་ཟེར་དེ་རེད། དེ་གཅིག་པ་རེད། དེ་གཞུག་མ་དེ་ལ་འབམ་པའི་འགྲོ་ཡོད། འདི་བུ་མོ་གཉིས་ཡོད། ཨ་བུ་གོ་ཅོ། དཔེ་ཚོང་ཡག་པོ་མཁས་པོ་ཡོད་རེད་ཅོ། དེ་ལག་ཆ་ཆེན་པོ་རེད། བུ་མོ་དེ་ལ་800 900བྱིན་པས་ད། ཨོ་དེ་ཚོ་ལ་500 600 600རེད། དེ་ལ་ཡག་པོ་བྱུང་། འབུམ་གཉིས་མང་ཙི་ཅི་རག་ཚུལ་དེ་ལོ། དེ་ནས་འདི་གི་མི་གི་ད་ལྟ་ཁྱོད་བསྡད་དེ་ཟེར་དུས་སུ་དེ་ཟ་ཁང་རྒྱབ་རེད། དེ་སྔས་མ་གི་དེ་གི་ལྔ་ཁྲི་དྲུག་ཁྲི་ཡོད་རེད། ང་ཚོ་སྔས་མ་གི་སུ་ར་བཙོང་གི་ང་ཚོར་སྤྲད་ཚུར་སྤྲད་བཞག་པ། དེ་བྱས་ང་གཉིས་ཀྱི་འབུམ་གཉིས་ལྷག་ཙམ་དེ་བྱས་དེ་ཟ་ཁང་བརྒྱབ་རེད། ཟ་ཁང་བརྒྱབ་ནས་ལོ་མང་པོ་བསྡད་རེད། ནི་ཁོང་ཚོས་དེ་ཟ་ཁང་དེ་ཕར་བཤིག་ད་ལྟའི་ཁང་པ་དེ་བརྒྱབ་བཞག་རོགས། དེ་ནས་ཤིང་ཡག་པོ་ཡོང་གི་ཡོད་རེད་དེ། ཟ་ཁང་དེ་བྱས་བཞག་ན་ཟ་ཁང་འབུམ་འགའ་ཤས་ཡོང་གི་ཡོད་རེད། གླ་ཆ་སྤྲད་ན་ལ་ཡག་པོ་ཡོང་གི་ཡོད་རེད། ཁོང་ཚོ་དེ་ཁོང་ཚོ་འགའ་ཤས་ངས་དེ་ཟ་ཁང་དེ་ཕར་བཤིག་ཁང་པ་དེ་བརྒྱབ་རེད། འདི་རེད་དེ་ང་ཚོ་དེ་ལས་དཀའ་ལས་དེ་ཞེ་པོ་བརྒྱབ་ཚར་རེད་ཡ། ཨ་ནི་དེ་རྗེས་ཁང་པ་བརྒྱབ་ཟ་ཁང་བརྒྱབ། ཟ་ཁང་ནང་ག་རེ་བཙོང་ནོ། ཟ་ཁང་ནང་ནས་མོག་མོག་ཐུག་པ་འདྲ་འདྲ་འདྲ་བཙོང་། སྐུ་ཞབས་ལ་ཞུ་བ་ཡོད་རེད། གྲོང་གསེབ་དེ་འདྲ་ཡོང་གི་རེད་བ། དེ་ནས་ལམ་ཁ་དེ་ནས་ཡ་དེ་གླིང་དེ་འདྲ་བ་ནང་བཞིན་རི་ཤོར་མ་རེད་བ། དེ་ནས་གང་ག་གོམ་པ་རྒྱབ་འགྲོ་གི་རེད་བ། ཡོང་མཁན་མང་པོ་ཡོད་རེད། འདི་ལམ་ཁ་གང་། གོང་ཁེ་བོ་ཡིན་གྱི་རེད། གོང་ཁེ་བོ་རེད། གོང་གཅིག་རེད། ཐུག་པ་བེ་ལ་ལ་སྒོར་མོ་ཡིན་གྱི་གཅིག་ཡིན་གྱི་རེད་ཅིག་དེ་མང་པོ་ར་གོང་གཅིག་གོང་གཅིག་ལ། ཨོ་ལེ་བྱས་ཀྱང་། དེ་འདྲ་རེད། ཇ་ལ། ཇ་ལ་སྒོར་མོ་གཅིག་ཡིན་ན། འདི་ཅི་རེད་ཇ་དེ། དེ་ནས་ཟ་ཁང་དེ། ཨ་ནི་ཚེམ་བུ་རྒྱག་མཁན་མི་འགའ་ཤས་ཀྱང་གྲྭ་པ་གཉིས་གསུམ་ཡོད་དེ། ཚེམ་བུ་རྒྱག་རེད། ཚེམ་ལ་ལེན་ནས་ཚེམ་བུ་རྒྱག་ཨོ་འདི་ཨོ་ད་བྱུང་རེད། ཚེམ་བུ་འཁོར་ལོ་ཉོས་གནང་པས། ཚེམ་བུ་འཁོར་ལོ་གཅིག་ཙམ་ཉོས་ན་སྔས་མ་ནས་གཅིག་འདུག་དེ་ག་ནས་ཚུར་འཁོར་ལོ་ཀུན་པོ་གསུམ་ཡིན་ན་གཅིག་ཡོད་ད། འདི་རྗེས་ཚེམ་བུ་རྒྱག་འདི་རེད་བྱས། ཨོ་དེ་རེད་རེད་རེད། ཨ་ནི་དེ་ནས་ལོ་གཉིས་དེ་བྱས་ནས་ཡང་ནས་ང་གྲྭ་ཚང་ཕྱག་མཛོད་ཁེལ་སོང་། ཨ་ནི་ཕྱག་མཛོད་ལོ་གཉིས་བྱས། ལོ་དང་པོ་དེ་ལ་རེད། ངོ་དེ་རེད་དེ་རེད་དེ་དེ་ནོ། དེ་ནས་ཨོ་ཕ་དེ་ལས་ང་ཡང་བླ་མ་མཉམ་འབྲེལ་གྱི་དེ་ལས་ཀ་ཅིག་འགྲོ་བ་རེད། གདན་ས་གསུམ་གྱི། དེ་ནས་ལོ་འགའ་ཤས་ལས་ཀ་བྱས། ལྡི་ལི་ལ། ཨོ། མ་གཞི་མ་འདུག་བ་ཀིམ་གསུམ་པ་ལ། ཨ་ལེ། ད་དེ་ལས་ཀ་ཞེ་དྲག་ཡང་མེད། གུ་ཡངས་ཤོས་རེད། སྐྱིད་ཤོས་འདྲ་རེད། ཨ་ལེ། ལས་ཀ་ཞེ་དྲག་རང་མ་རེད་དེ། བླ་མ་མཉམ་འབྲེལ་གྱི་མར་བཙོང་གི་རེད། མར་བཙོང་། མར་རིན་པ་འདི་ཚུར་བསྡུས་ཡར་རྩིས་སྤྲད། ནི་མ་གཏོགས་ཞེ་དྲག་ཞེ་དྲག་ལས་ཀ་བྱེད་ཡོད་མ་རེད། ཕྱག་མཛོད་ག་རེ་གནང་བ་རེད་ཕྱག་ལས། ཕྱག་མཛོད་གྲྭ་ཚང་ཕྱག་མཛོད་གྲྭ་ཚང་ལས་ཀ་ཡོད་རོ། ལོ་གཉིས་བྱས་དེའང་ཡག་པོ་རེད། དེའི་གཞུག་ལ། 82 83ཡིན་ན། འོ་དེ་བ་ཡིན་རེད། ཕྱག་མཛོད་བྱེད་དུས། 83 84ཐོག་ཅན་འདྲ། དུ་དབང་ཅན་ཁ་ཐུག་ཐུག་བ། དེ་ནས་80 84 81། དེ་ནས་90ཡས་མས་བར་དུ་ང་དུ་བ་གྲྭ་ཚང་གི་ཡང་དེ་བྱས་རེད། 80 93ནས་ནི་རྒན་ཤག་ངན་ད་ལྟ་རྒན་སྟོབས་རྒྱལ་བོད་ཕར་ཕེབས། བོད་ནས་ཚུར་ཡོང་། རྒན་ཡོང་བསྡད་ཕེབས་ནས་ཡང་ང་རྒན་ཉི་མ་ཚེ་སྐོར་འབྲུག་ལ་ཡར་ཕྱིན། འབྲུག་ལ་ཡར་ཕྱིན། འབྲུག་ཐུབ་པ་བསྡད་དེ་རྡོ་རྗེ་གདན་ལ་རྒན་ཁ་ལག་བཟོ་རོགས་བྱས་ནས། དེ་རྒན་ཁོ་ཐུབ་པ་ཞབས་ཕྱག་འཚལ་འབྲས་བུ་དེ་རེད། རྒན་དང་རྒན་ཁོ་ཕྱི་རྒྱལ་གྱི་འདུག་དེ་ནས་93 93དེ་མིན་ལ་རྒན་ཕར་ལོ་ནས་གྲྭ་ཚང་གི་ཕྱི་རྒྱལ་འགྲོ་ཡ་ཟེར་ཏེ་ང་ཡང་གྲྭ་ཚང་གི་དེ། འོ་རེད། ང་འདི་དུས་ཀྱི་གྲྭ་ཚང་ཕྱག་མཛོད་རེད། ཕྱག་མཛོད་ཕར་བཙགས་ནས་ཨ་ནི་ཡང་བསྐྱར་ཁོང་ཚོ་ཕྱི་རྒན་དང་རྒན་བློ་བཟང་སེམས་དཔའ་ཅེས་པ་རེད། ཁོ་གཉིས་ཀྱིས་གྲྭ་ཚང་ཕྱི་རྒྱལ་ལ་འགྲོ་ཡ་ཚོ་ཁྲིད་ཡ་བྱས་རེད། དེ་དུས་མཁན་པོ་རྒན་ཨ་ཚོ་ཟེར་མཁན་དེ་རེད། ད་ལྟ་དབང་ཕྱུག་གི་བའི་རྒྱ་དེ། ཨ་ནི་རྒན་རིན་པོ་ཆེ་གིས་དེ་མཁན་པོ་གསར་པ་རེད། ཁོ་དེ་བཙུགས། ཨ་ནི་ཕྱི་རྒྱལ་འགྲོ་ཡ་ཚོ་དང་པོ་ཕྱི་རྒྱལ་ལ་ཨ་རི་ལ་ཡ་རྒན་བློ་བཟང་སེམས་དཔའ་གིས་འཐེན་ཡ་བྱས། ཁོང་ཕྱུགས་སུ་དེ་ཨ་ལས་རྒན་འཐེན་མ་ཐུབ་པ་བྱས། ཨ་ནི་སྔོན་ལ་ཡང་ཁེ་ན་ཌར་འཐེན་པ་རེད། རྒན་སྟོབས་རྒྱལ་ཤག་ངན་གྱི། ཨ་ནི་རྒན་དེ་ཨོ་ཙི་བྱུང་རེད་མ་གཏོགས་ཁེ་ན་ཌ་ལ་ཡང་ཞུ་ལ་བྱས་ཤིང་རྒན་ཁེ་ན་ཌ་ལ་གྲྭ་པ་དེ་སླེབས་ཚར་ནས་ཉི་མ་15 20ཅིག་ནང་ལ་རྒན་གཤེགས་སོང་རེད། ཨ་ལས། དགུང་ལོ་ཆེན་པོ་རེད། དགུང་ལོ་ཆེན་པོ་མ་རེད། ཨ་ལས། 50ཟིན་ཡག་འགྱོ་བ་48 49ཡིན་འགྲོ། རེད། ཨ་ལས། ཆུང་ཆུང་དང་། ག་ནས་གཤེགས་ཡིན། ཁེ་ན་ཌ་ལ་འོང་ག་རེ་ག་རེ་ཉུང་སོང་ཡིན་ན་མ་ཤེས། ཕར་ཕེབས་འགྲོ་རེད། དེ་འདྲ་ཞིག་ཅི་ཉུང་ཡོད་མ་རེད། དེ་ད་ཡིན་ན་ཟེར་ཡ་ཡོད་མ་རེད། ཚེ་རྫོགས་ནས་ཅི་ཨ་ནི་འདི་རྒན་གྱི་རྣམ་པ་ཚོགས་འདུ་ཚོགས་འདུ་ཟེར་ཡ། རྒན་ཕ་ར་རྒན་འགྱུར་མེད་མཁན་ཟུར་རྒན་བློ་འཕྲིན་ལས་ཟེར་ཡོད་རེད། དེ་ཕེབས་རོགས་ཞུ། རྒན་གྱི་མཁན་རིན་པོ་ཆེ་ཨུ་ཚུགས་ཞེ་པོ་བརྒྱབ། ཚོགས་འདུ་ནང་མཁན་རིན་པོ་ཆེ་ཁོ་རང་མིག་ཆུ་གཏོང་། ད་གྲྭ་ཚང་ལ་དཀའ་ངལ་ཞེ་པོ་ཡོད་རེད། དེ་འགྲོ་མ་ཐུབ་ན་འགྲིག་གི་མི་འདུག་ཕེབས་རོགས་བྱེད་ཞུ། ཨ་ནི་རྒན་གྱིས་རྒན་ང་སྐུ་གཟུགས་ཐང་པོ་ཡོད་མ་རེད། སྐུ་ཞབས་མགྱོགས་པོ་ཕེབས་འདི་ཕེབས་དུས་པའི་ལྷ་ལས་དོན་ཆོས་རྒྱལ་ནང་བཞིན་ཕེབས་འདུག་གི་རེད། ཐུགས་ཁག་ཡོད་མ་རེད། སྐུ་ཞབས་མགྱོགས་པོ་བྱས། ཨ་ནི་ཁོང་ལ་འབྲེལ་བ་རོགས། ཨ་ནི་རྒན་ཕེབས་རེད། ཨ་ནི་སྔོན་ལ་ཁེ་ན་ཌར་ཕེབས་རེད། རྒན་སྟོབས་རྒྱལ་ཁེ་ན་ཌར་བསྡད་ནས། ཁེ་ན་ཌ་ལ་ང་ཚོ་ད་འདི་ནས་ཕར་ཅ་ལག་ཅ་ལག་མང་པོ་འཁྱེར་བསྡད་པ་རེད། ད་ཚོང་ཡག་སྟོད་ཐུང་འདྲ་པོ་དེ་འདྲ་དང་དངུལ་ཁུག་འདྲ་པོ་དེ་འདྲ་དང་དེ་ནས་བེག་འདྲ་པོ་དེ་འདྲ་མང་པོ་ཞིག་ཡོད་རེད། ད་ཚོ་གང་ཕར་སྐྱེལ། ལྡི་ལི་ལ་ཕར་སྐྱེལ། ང་གན་གྲྭ་ཚང་གི་དྲུང་ཡིག་ལ་དང་པོ་ཡིན་ནི། ང་ཁོང་ཚོ་ཕར་ཚུར་བཟོ་སྐྱོང་ལས་ཀ་བྱེད་མཁན་རེད། ང་བཅས་སྐུ་ཞབས་ཐུབ་བསྟན་ཡང་བའི་སེང་བཅས། སྤྲེའུ་མཁན་ཟུར་བཅས། ཁོང་ཚོ་ད་ཚོགས་པ་ཅིག་ཟུར་དུ་བཙུགས་པ་རེད། ནང་དེ་ནང་ལས་ཀ་ལས་མཁན། ཨ་ནི། དེ་ནས་ང་ཚོ་ལྡི་ལི་ནས་ཚུར་ཡོང་། ཧུབ་ལི་སླེབས་ཏེ། ཨོ་རྒན་གཤེགས་སོང་ཟེར་ཙང་། བྱས་མ་ལས་གྲོགས་རེད། ནི་ཡིན་ནའང་འདི་ཅི་ཕ་གིར་ཁོ་ཚོ་སླེབས་ཚར་རེད། ད་གང་ག་ནི་བྱས་ཅི་མ་འདུག་ང་ཚོ་ལ། ད་ཨ་ཁ་བསམ། དེ་དུས་འཇིག་རྟེན་རྒན་གྱིས་ཁྱོད་ཚོ་སླེབས་པ་ཡོད་ཟེར་གསུངས་འདུག་རྒན་བོད་དུ་རྒན་བོད་ལ་ཕེབས་ཚར་བ། སྤུན་ཀྱག་དེ་འདྲ་སླེབས་པ་ཡོད་ཚུལ་གསུངས་འདུག་འོ་ན་ད་ག་རེད། དེ་ནས་དགོངས་པ་རྫོགས་སོང་། དེ་ནས་ཟླ་འགའ་ཤས་ཀྱི་རེད་ནས་རྒན་བློ་གྲོས་ལེགས་ཟེར་མཁན་དེ་དགོངས་པ་རྫོགས་སོང་རེད། དེ་ནས་མར་ཕེབས་ཀྱི་ཀྱང་ཚང་མ་དཀའ་ངལ་འགྲོ་འོང་། དེ་ནས་ཁེ་ན་ཌ་ཁོ་ཚོ་མཛད་རིམ་འདྲ་དེ་ཚར་ནས་ཨ་ནི་རྒན་གྱི་སྤྱི་པའི་ཆོས་ཚོགས་འདི་འབྱོར་བ། དེ་ན་བསྡད་མཁན་ཡག་པོ་མེད་པ་བྱས། ང་ཚོ་འདི་ནས་འགྲོ་མཁན་འགྲོ་མ་ཐུབ། ཨ་ནི་ག་ལེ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 ་བྱས་ནས་ཨ་ནི་མི་ལ་ཤོར་སོང་རེད་བ། རེད་མ་རེད་དེ་སོང་། ཆོས་ཚོགས་ཆེན་པོ་རེད། ཆོས་ཚོགས་གཞན་ཡག་པོ་ཡོད་ས། ཨ་ནི་ཁོང་ཚོ་དོར་འགྲོ། རྒན་གྱི་ཁེ་ན་ཌ་དེའི་ཤུལ་ལ་ཨ་ནི་ཁེ་ན་ཌ་ནས་ཨ་ནི་ཁོང་ཚོ་བྲོས་འགྲོ་མཁན་ཚོ་ཨ་ནི་རྒན་བློ་བཟང་བྱམས་པས་ཨ་རི་ལ་ཕར་ཁྲིད། ཨ་ནི་འདྲ་སྤྲད་ནས་ཨ་ནི་ཁྱོན་བསྡོམས་ད་ལོ་གཅིག་ཙམ་ཅིག་འགོར་སོང་། ལོ་གཅིག་ཙམ་ཡས་མས་བྱས་འདྲ། སྒོར་མོ་འབུམ་120་རྩ་གྲངས་ཅིག་རག་ཡོད་རེད། ཅིག་རག་སོང་། དེ་ནས་སྤྲུལ་དང་པོ་རེད་ད། དེ་ནས་ཡང་བསྐྱར་ཡང་ཨ་རི་དང་དུ་བ་འགྲོ་ཡ་གཅིག་བཟོ་རེད། རྒན་བློ་བཟང་ཚེ་བའི་ཡང་བསྐྱར་དེ། ཡང་དེ་ལ་འོ་དེ་འདྲ་རག་སོང་། དུས་ཐུང་མ་གསུམ་འགྲོ་ད་གསུམ། གསུམ་ལ་འབུམ་300་ལྷག་ཅིག་རག 300། དགོན་པ་འགྲོ་སོང་བཏང་ན་ར། དགོན་པ་འགྲོ་སོང་བཏང་ན། རེད། དགོན་པའི་ད་འཚོ་བའི་མཐུན་རྐྱེན། རེད་རེད། རྒན་བློ་བཟང་ཚེ་བའི་བཀའ་དྲིན་ཆེ་པོ་ཞིག་རེད། རྒན་ཁོང་ཚོ་རེད། རེད་རེད་རེད། ང་ཚོ་འདི་དུས་ལོ་བཞི། ཨ་མ་ལོ་ལྔ་དྲུག་ཅིག་གི་ལས་ཀ་བྱས་ངས་དེ། དུ་བཞུགས་ཚར་དེ་མ་ཚར་བར་དུ། ང་ཚོ་དེ་དང་པོ་ཚོགས་པ་ཡར་བཙུགས་དེ་ཁྲི་གཉིས་གསུམ་ཅིག་ལས་མེད་ཡོད་མ་རེད་པེ་ཤག་དགོས་ན་མི་ཡི་ཚེ་ཚོ་ཚོའི་དོན་དུ་ཤུགས་ལ། གང་ག་ཕར་ཚར་ནས་གཟུགས་པ་གཞན་དག་ང་ཚོ་འོ་མ་དེ་ལ་རྩིས་སྤྲད་དེ་འབུམ་130་སོ་གྲངས་ཀྱི་འདུག་རྩིས་སྤྲད། ལོ་ག་ཚོད་ནང་ག་ཚོད་ནང་། ལོ་གསུམ་བཞི་ཅིག་མ་འགྲོ། འདི་དེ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 ་ནི་ང་ཡང་བསྐྱར་བོད་ཀྱི་ཁང་པ་གསར་བ་གི་རྒྱ་ལས་ཀར་འགྲོ་ལས་ཤོག་ཟེར་ན་དེ་ན་འགྲོ་བར་ཟེར་སྐུ་ཞབས་ཤོག་ཟེར་ན་དེ་ལས་ད་དེ་ནི་ལོ་2001་བར་དུ། 2001་ལ་འདི་སྒོ་འབྱེད་བྱས་རེད། ལོ་གཅིག་དང་ཟླ་ག་ཚོད་ཡིན་ན་ཅིག་བར་དུ་ལས་ཀ་བྱས་རེད། གྲྭ་ཚང་ལས་ཀ་རྐྱང་རྐྱང་བྱས་བསྡད་ཚོ། སྐུ་ལས་ཤུགས་སྐྱོན་དང་། འདི་ལས་ཀ་ད་ཚང་མ་རྣམ་དག་ལས་ཡིན་དང་ལས་བྱས། ངས་གྲྭ་ཚང་རྫུན་མ་བྱས་ཡོད་ཨ་བསམ་བསམ་ཅང་དྲན་མི་འདུག་ནང་ན་ནས་ཚང་མ་རྣམ་དག་ཁོ་ལ་བྱས་ད། ཨ་ནི་འདི་འདུལ་བ་ལས་ལ་གོ་ཏོ་ཏོ་ཞང་ཡང་ཏོ་ཏོ་རེད། དེ་ནས་འབམ་པའི་ཏོ་བ་འགྲོ་གསེར་ཉོ། འདུལ་བ་ཧོ་ལི་ཏོ་བ་གསེར་ཉོ། གསེར་ཀྱང་ཉོ་བཅུག་བཅུག་གསེར་ལེན་པ་ནན་འདྲེ་ནན་ཚིམ་ཏོ་ཏོ་འབམ་པའི་ལས་དེ་འདྲའི་དྲུག་ན་བྱུང་ཡོད། རེ་རེ་ལ་ཡང་དེ་ཡོད་རེད། ཀི་ལོ་ཟེར་ཏོ་ལ་དྲུག་དྲུག་རེ་ག་ཚད་ག་ཚད་རེ་གཅིག་རེད། ནན་འདྲེ་ནན་ཚིམ་དེ་ཟེར་དེ་འདྲ་ཡོད་རེད། ཅན་ཅན་དེ་ག་ཚོད་ཡོད་རེད་ད། གསེར་ཀྱང་ཉོ་འདི་གསེར་ཡག་ཤོས་དེ་རེད་ད། ལྷས་ཁྱོན་མི་ཉོ་དེ། དེ་དུས་གསེར་ག་ཚོད་རེད། དེ་དུས་ ལོ་སྟོང་ཕྲག་བདུན་དྲུག་བདུན་བརྒྱད་འདི་འདྲ་མིན་འགྲོ། རྡོ་ལ་ལ། མང་པོ་ར་རྡོ་ལ་ཅིག་རེད་རེད་རེད། ད་དེང་སང་ཁྲི་གཅིག་གཉིས་ཡིན་ས་རེད་བ། གཉིས་ཡན་ཆད་ཡིན་ས་རེད་བ། ཨ་ནི་འདི་དེ་འདི་སློབ་ལས། འུ་ཚོ་སྐུ་དེ་ཚོ་ལ་གསེར་ཞེ་པོ་ཅིག་འགྲོ་སོང་ཨ། སྐུ་ཆེན་པོ་ར། སྐུ་ཆེན་པོ་རེད་བ། འདི་དེ་དེ། ཨ་ནི་ཧོབ་ལེ་ནས་དེ་འདྲ་མི་སེར་མང་པོ་ཉོས་ཚར་རེད། མང་སེར་ཆེན་པོ། ལོ་གཉིས་མན་ཆད་ལས་དགོས་རེད། རེད་རེད། རྒྱ་གར་ཡོད་མ་རེད། རྒྱ་གར་ཡོད་རེད་དེ་རྒྱག་མཁན་རྒྱ་གར་རེད་བ། ད་ང་ཚོ་དུ་བ་ཆུ་ལུང་ཨ། འཆར་འགོད་གནང་མཁན། ཆང་སྐུ་ཞབས་ཀྱི་དེ་ག་ནི་དེ་མེད་པ་ཅིག་ཡོད་རེད། སྤྱིར་བཏང་དབྱིན་ཇི་ནང་རིང་ལ་བྲིས། ང་ཚོ་ཐོབ་ཐང་འདི་འདྲ་ཅིག་དགོས་ཡོད་ཟེར། འདི་འདྲ་འདི་འདྲ་རེད་ཟེར་ནས་དབྱིན་ཇི་ནང་རིང་ལ་དབྱིན་ཇི་ནང་རིང་གི་ནི་འགྲོ་སོང་འདི་ལ་འདི་ག་འདི་འདྲ་བཟོས་ན་འགྲོ་སོང་འདི་ག་འགྲོ་གི་རེད། འདི་འདྲ་འདི་འདྲ་བྱེད་དགོས་རེད། དེ་ལྕགས་འདི་འདྲ་གཏོང་དགོས་རེད། འདི་འདྲ་གཏོང་དགོས་རེད། དེ་ཚོ་དབྱིན་ཇི་ལྟར་རེད་ལབ་དགོས་རེད། བཟོ་ལྟ་དེ་སོ་སོ་བཟོ། འདྲ་བྱེད་ཤག་རེད། ཡིན་ཁྱེད་རང་དང་པོ་དེ་བ་ཕེབས་དུས་གུར་ནང་བཞུགས་ར། དང་པོ་དེ་བ་འདི་གུར་ནང་རེད། གུར་ནང་ལོ་གཅིག་ལྷག་དེ་དེ། དེ་ནས། གུར་ནང་ལོ་གཅིག་བཞུགས་དེ་ནས། དེ་ནས་ཨ་ནི་ཁང་པ་རྒྱབ་རེད་བ། ཁང་པ་ལས་སྤྲད། རྫ་མ་ཁང་པ། རྫ་མ་ཁང་པ། མི་གཉིས་རེ་ལ་ཁང་པ་རེ་སྤྲད། རྫ་མ་ཁང་པ་རྒྱག་རེད་དེ་ནས། དང་པོ་གུར་ནས་རྫ་མ་ཁང་པ་རྒྱག་རེད། གཞུང་གི་རྫ་མ་ཁང་པ་སྤྲད་རེད། ཁང་པ་ལེན་ཕྱིར་ཁང་མིག་10ཡོད། མི་20ཐམ་པ། འདི་འདྲ་རེད། དེ་ཁང་པ་ནི་དེ་ཁང་པ་སྐྱིད་པོ་ཞེ་པོ་དེ་དཔེ་ཨ་མ་སང་སང་ལ་དྲན་དེ་ཁང་པ་རང་འགྲོ་རོ། ད་དེང་སང་དེ་འདྲ་ཁང་པ་བསྡད་འདི་མ་ལ། དེ་འདྲའི་རེད། ཨ་ནི་དེ་ནས་ག་དེར། ཨོ་དེ་འདྲ་རེད། དེ་ནས་གྲྭ་ཚང་ལས་ཀ་དེ་འདྲ་བྱས་ཚར་རེད། སོ་ཊ་དེ་འདྲ་བཙོང་ཚར་རེད། ཞིང་ཁ་བཏབ་ན། ཞིང་ཁ་དེ་འདྲ་བཏབ་ཚར་རེད། ཞིང་ཁ་ཀྲུང་ག་ཐེ་བ་ས་མ་རེད་ད་དུང་། ཞིང་ཁ་འཐེན་གང་འགྲོ་དགོས་རེད་དེ་ཞིང་ཁ་དེ་འོ་ན། སེམས་ཅན་ལས་རེད་གི། ཕག་པ་ལས་གི་རོ་ཕག་པ། ཕག་པའི་ཟེར་ནས་ཅི་དེ་ཨ་མ། རྐང་ག་ཚད་ཡིན་ན་གཅིག་དྲུག་ཡིན་ན་གཅིག་བཅག་སོང་ན་ཡང་བསྐྱར་འགྲོ་དགོས་རེད་དེ་སང་ཉིན། སེམས་ཅན་བཅག་ན། མཚན་ང་ཚ་ཟིན་མེད་ཡོད་མ་རེད། འགྲོ་ད་སྐད་རྒྱག་ན་ཨོ་ཅོ་ཨོ་ཙོ་འདོད་ནས་ཕག་པ་སྤྲོ་ནས། ཡང་སྐུ་ལས་མང་པོ་བསྐྱོན་ར། སྔོན་མ་མི་ཚེ་དཀའ་ལས་བརྒྱབ་ཡོད། ད་དེང་སང་མི་ཚེ་སྐྱིད་ཤང་རོ་དེ། ཡང་ད་ཡང་དཀའ་ལས་རེ་ཅིག་འདུག་བསམ་གྱི་དྲན་གྱི་ཡོད་ཀྱི་རེད། མ་གཏོགས། ཉི་མ་གཅིག་ཏུ་འགྲོ་མ་རེད་ཨ། སྐུ་ལས་སྐྱོན་མ་ཚོ་མཐོང་ཡོད་མ་རེད། མཐོང་ཡོད་མ་རེད་བ་དེ། ཧ་གོ་མ་རེད། ཧ་མ་གོ་ཙང་བྱས་ཡོད་མ་རེད་བ། ད་ལྟ་ཨམ་ཅོག་ལ་བཤད་ན་ཨམ་ཅོག་འགྲོ་མ་རེད་བ་དེ། ད་ད་གང་འདྲ་ཡིན་ན་བསམ། དེ་ཚོ་བཤད་མི་འདུག་བསམ་འདུག་མི་ཚང་མ་གཅིག་པུ་མ་རེད། མི་མང་པོ་ཡག་གོ་ཉིད་འགྲོ་ཧ་གོ་ཉིད་འགྲོ། འགའ་ཤས་ད་འོང་འདི་བས། ཉི་མ་དཀའ་ལས་རྒྱག་རེད་ཟེར་ནས་བས་རྩོལ་བ་བྱེད་མཁན་དེ་འདྲ་ཡོད་རེད་བ། འགའ་ཤས་ཡང་ད་བསམ། ཐུང་ངུ་ཟེར་ཚང་ཡོད་རེད་བ། དེ་མི་འདྲ་མང་འདྲ་ཡོད་རེད། རྒན་སྐུ་ལས་དེ་འདྲའི་སྟོབས་ན་འདི་སྐྱོན་ནི་སྙུང་མ་སོང་། ཨ་ཅེ་ན་མ་སོང་ད་འདི་འདི་ན་ད་ཆེན་པོ་འདྲ་བ་ད་འདུག་འདི་ཅི་ན་མ་ད་འདི་འདུག་ཟེར་ཤེས་ན་མ་སོང་། སྟབས་ཡག་རེད། དེ་དུས་སྨྱུང་གནས་ཆ་རྐྱེན་ཡག་པོ་ཡིན་དུས་ཡོད་ཀྱི་མ་རེད་སྨན་ཁང་། ལག་པ་ཡོད་རེད། མོ་སྐུ་དྲིན་མང་འགྲོ་རྒྱུ་རེད་ཆེན་པོ་རེད་ན་ཟེར་ན། རྒྱ་གར་སྨན་ཁང་། ཡག་པོ་བསྟན་ཡོད། རྒྱ་གར་ཡིན་ཡག་པོ་འདུག་དང་པོ་ཕེབས་དུས་རྒྱ་གར་ཁ་ཐུག་ཕན་གྱི་འདུག་བྱེད་ཀྱི་འདུག་རྒྱ་གར་དེ་ཚོ་ཅིག་ཡག་ ཡག་པོ་བྱེད་ཀྱི་འདུག་ཡ་སྤུན་ཆ་རེད། ཡག་པོ་འདུག་བ། དེ་རྒྱ་གར་ཡག་པོ་འདུག་བ། རྒྱ་གར་ཉམ་ཆུང་ཡག་པོ་ཤོར་འགྲོ། དང་པོ་ཕེབས་དགོས་འདུག་དང་པོ་འདི་པར་འབྱོར་ཚར་དགོས་འདུག་ནོ་འདི་ཡག་པོ་རེད། རྒྱ་གར་འདུག་བ། ཞེ་དྲག་ཡོང་གི་མེད་པ་འདུག་བ། ཨ་ལེ། སྟོང་པ་རེད་གསུངས་པ། ཞིང་ཁ་ང་དེ་འདུག་བ། འབྲས་ང་དེ་འདུག་བ། དེ་ཡོང་ན་མི་འདུག་ཨ་ནི་ཀུ་ལི་འདྲ་བོ་དེ་འདྲ་ཡོང་གི་རེད་ད། ཞིང་ཁ་རྒྱག་རུང་བ་དང་། དེ་དུས་དུ་ཀུ་ལི་འབེལ་པོ་རེད་ད། དུ་རྒྱ་གར་ནང་ལ་དཀོན་པོ་རེད་འདུག་བ་ལས་ཀ། ག་ཚོད་བྱས་ན་ཉི་མ་གཅིག་ཉི་མ་གཅིག་བྱས་ན་ཉི་མ་གཅིག་ག་ཚོད་ཅིག་ཡིན་ན་མི་ཤེས། ཁྱོད་ཅི་དྲན་མི་འདུག་རྒན་ཁྱེད་རང་ཚོ་ལོ་གསར་ཡག་པོ་བཏང་གནང་རེད་དེ་དུས། ལོ་གསར་ཡག་པོ་གཏོང་གི་རེད་ད། ལོ་གསར་ཡག་པོ་གཏོང་གི་རེད་ཟེར་བ་དང་། དེ་དུས་དེ་འདི་བ་རྒྱ་གར་ཞེ་དྲག་ཡོང་ཡོད་མ་རེད་ལ། གླང་ཤ་ལ་དོ་དམ་བྱེད་མཁན་ཅིག་ཡོད་མ་རེད། ཨ་ལེ། དེང་སང་ཡང་ཞི་བའི་བའི་གི་བའི་གོ་གི་འདྲ་ཞི་བ་བྱེད་གི་བྱེད་གི་འདུག་དེ་དུས་ཤ་ནི་ཐེབས་ཆག་རེད། ཤ་ལ་ཀི་ལོ་ལ་སྒོར་མོ་2་རེ་ཡིན་ན་སོང་ཙར་ཙར་འདྲ་རེད། དེ་དུས་དགོན་པ་སེམས་ཅན་ཉར་གནང་གི་རེད་ཀྱི་འོ་མ་མཆོད། བ་ཕྱུགས་ཉར། བ་ཕྱུགས་དང་གླང་གོག་མང་པོ་རྒྱག་ཡག་ཡོད་རེད། ཡོ་བྱད་ནང་ཉོ་ཀུ་ཤོ་རེད། བ་ཕྱུགས་དང་འདིར་སེམས་ཅན་བདག་པོ་རྒྱག་ཉོ། རེད་རེད། མ་ཡི་འཚོ་བ་འགྲོ་ཙམ་ཙམ་འགྲོ་འདྲེ་ཁེལ་ན། མ་ཡི་དུས་ཚོད་བསྡད་རུ་བསྡད་ཚུལ་མེད་སྡུག་ཅག་ཞུ་ཅི་ཡོད་རེད་ཀྱང་། ཁྱོད་བསྡད་བཅུག་མེད་ད། གཅིག་འགྲོ་དེ་གཅིག་ཏུ་འགྲོ་ནས་འགྲོ་ཀུར་ཀུར་རྩྭ་མ་ཟས་པ་ཅག་ཀུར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 ་འགྲོ་གི་བསྟན་ཏེ། མ་ཡི་འཚོ་བའི་དཀའ་ལས་ཁག་ཤོས་ཡོད། ང་ཚོའི་མཁན་ཟུར་རྒན་རྒན་བློ་བཟང་ཚེ་འཕེལ་མ་ཡི་འཚོ་ཡས་མང་པོ་ཕེབས་ཚར་རེད། རྒན་རྒན་ཉེ་བ་ཞིག་དེ། དཀའ་ལས་ཤུགས་རྒྱབ་ཚར་ལྟར་དུ་སོང་ནས་བཀའ་དྲིན་ཆེན་པོ་རེད་གྲྭ་ཚང་ལ། རྒན་ཁོང་ཚོ་ཉེ་བ་ག་དུར་རྒན་མང་རྒན་ཁོ་རང་མ་ཡི་འཚོ་བ་ཕེབས། རྒན་ཁྱེད་རང་མི་ཚེ་ཧྲིལ་པོའི་ནང་བདེ་སྐྱིད་ཆེ་ཤོས་ག་རེ་འདུག་སྐྱིད་ཤོས་སྤྲོ་སྣང་ཆེ་ཤོས། སྤྲོ་སྣང་ཆེ་ཤོས་དེ་ད་དེ་འདྲའི་འདྲ་ཅིག་རེད་ད། ཞེ་དྲག་ཞེ་དྲག་ད་དགུ་2000་། ཁང་པ་ཡར་བརྒྱབ་ཚར་ཚར་དུ་ད་དེ་དུས་གཟུགས་པོ་འོ་ཙི་བྱས་2003་4་དུ་ཞིང་ཁ་དུ་བ་དེ་ཀྱི་ད་ལས་ཀ་ཟེར་མེད་སྐྱིད་ཤོས་འདྲ་པོ་ཅིག་རེད་ད། ལས་ཀ་ད་ལས་ཀ་ཡོད་མ་རེད་ད། གྲྭ་ཚང་གི་ལས་ཀ་བསྐུར་མ་རེད། ཁམས་ཚན་བསྐུར་ཡོད་མ་རེད། མི་ཚེ་དེ་གཏོང་རེད། སྐྱིད་པོ་ཞིག་རེད། ཡང་2006་7་ནང་གཅིག་ལ་བ་གཅིག་ལགས་སོ། ཧོབ་ལེ་སྨན་ཁང་དུ་བ་བསྟེན་ནས་ཞབས་བརྟན་འདྲ་མང་པོ་ཞིག་བྱས་རྗེས་ནས་གཅིག་དྲག་སོང་། ག་རེ་ཡོང་ག་རེ་ཡིན་དགོས་ཀྱི་ནང་། ཞབས་བརྟན་མང་པོ་བྱས་ཆོག་བྱས་ཆོག་ཞབས་བརྟན་དེ་བྱས་དེ་ལས་དྲག་སོང་། ཡང་ཉི་མ་སྦག་ས་བཞུགས་དུས་ཙམ་ཕྱག་ལས་མང་པོ་གནང་དགོས་ར། སྦག་ས་ལ་བཞུགས་དུས། སྦག་ས་ལ་བཞུགས་དུས་ཡིན་ནའི་རྒན་ང་ཚོ་རྒན་སྟོབས་རྒྱལ་གྱི་རྒན་ཞེས་བྱ་བའི་ང་ཚོའི་ཤག་ལ་མི་མཁན་ཟུར་རིན་པོ་ཆེ་གཅིག་མཁན་ཟུར་རིན་པོ་ཆེ་ཡིན་ལ་ཡོད་པ་རྒྱུ་ངན་ནི་རྒན་ཆ་འཛོམས་པ་དང་ཡོད་པ་རེད། ཨ་ནི་ང་ཚོའི་དེ་ན་རྒན་གྲ་ཏིང་ཟེར་མཁན་ཅིག་ཡོད་རེད། ཨ་ནི་རྒན་སྟོབས་རྒྱལ་བྱས། རྒན་ཨོ་རྒྱན་ཆོས་འཕེལ་བྱས། ཨ་ནི་ངའི་སྤུན་ཀྱག་གི་གུ་ལགས་བྱས། ཨ་ནི་དེ་སྔོན་ལ་ནི་སྐྱབས་རྗེ་ཕ་ར་རིན་པོ་ཆེ་ཡོད་རེད། མཁན་ཟུར་རིན་པོ་ཆེ་ཡོད་རེད། ཨ་ནི་ཕ་ར་རིན་པོ་ཆེ་དགོངས་པ་རྫོགས་ནས་ཨ་ནི་གི་གུ་ལགས་གཅིག་པོ་རེད། ཁོ་ཚོ་གང་གི་ཕོགས་ལེན་ག་འགྲོ་དགོས་རེད། ཁ་ལག་བཟོ་དགོས་རེད། བཟོ་མཁན་ཡིན་ངེས་གཉིས་ཀ་ རྒན་དཔལ་འབྱོར་ཟེར་མཁན་དེ་ངོ་གཉིས་ཡིན་མི་འདུག་མ་རེད་དེ། མཚམས་ནས་རྒན་དཔལ་འབྱོར་མར་འཁྱམས་འགྲོ་རེད་དེ། དེ་འདིར་ཞོགས་ཀའི་དགོང་དག་མེད་པའི་ཁ་ལག་བཟོ་གི་རེད། ཨ་ནི་ཁ་ལག་དེ་དུ་ལེན་ག་འགྲོ་དེ་ངས་དཀའ་ལས་ཁག་འདུག་བསམ་ཅི་དྲན་མེད་མཁན་ཚ། བག་ཚ་མི་མང་པོ་གྲོངས་སོང་མ་རེད་སྐུ་ཞབས་ལགས། མི་ཚོ་ད་གྲོངས་སེང་གེ་གྲོངས་ད་འདྲེ་འདྲེ་རེད་ཅེས་ད་ད་མ་ད་གྲོངས་ད་གྲོངས་རེད་ད། ནད་པ་ཞིག་བྱུང་འགྲོ། ག་རེ་ཡོད། ད་བ་སེམས་པ་མ་བདེ་བ་འགྲོ་བ་ད་ཊི་བི་མང་པོ་རེད་མང་ཊི་བི་ནང་རོ། ཞལ་ལག་དེ་ཡིན་གྱི། ཁ་ལག་དེ་བོ་རོ། འཚོ་བཅུད་ཡོད་མ་ར་གི། འཚོ་བཅུད་ལ་འདི་ཡོད་མ་ར། ག་རེ། གཟུགས་པོར་ཕན་ཞལ་ལག་འགྲོ་འདི་ཡོད་མ་ར། སོ་རུ་ཐུག་ནས་ཞེ་དྲག་ཡག་ཡག་ཅིག་བྱེད་ཡོད་མ་རེད་མེད། ཁ་ལག་ཡིན་འདྲེ་དུ་རེ། གྲོ་ཞིབ་སྟབས་རྒྱག་དང་འདྲེ་རེ་སྤྲད་དེ་ནི་ཅ་ལག་རྙིང་པ་རྐྱང་རྐྱང་ཟས་དེ་རོ། དེ་འདྲའི་རེད་ཡིན་ལ། དྲག་སྐྱེད་བྱུང་བ་མ་རེད་ཀྱི། རེད་ཟེར་རེད། གང་རེད་རེད་ལ་བླ་མ་མཁྱེན། དེ་ནས་ཨ་ནུ། དེ་ནས་ཨ་ནི་སྨན་ཁང་གཅིག་དེ་རེད་ཚུར་ལས་ལས། ཡར་དྲག་ནས་འབྲུག་ལས་དེ་ཡར་ང་ཚོ། ཤག་ཅེས་གྲགས་ཅིག་ཁོ་ངོ་མ་ག་དེ་དེ་ངོ་གཉིས་ཆག་པོ་འདྲ་ཡོད་དགོས། ཁོ་རྫུ་ལས་སོ་ནི་ངོ་གཉིས་འབྲུག་ལ་ཁོ་ངོ་ཤེས་པ་དེ་འདྲ་ཡོད་དགོས་ཡིན་དེ་ཡང་འབྲུག་ལ་ཆབ་འགག་འགྲོ་ས་རེད་ཟེར་ཡིན་འགྲོ་ཡིན། ཚུར་བ་ཙ་ནས་མདོ་ཚུར་མ་ཡོང་ཡོང་ལྟ་བ་རེད། ཁོ་དེ་ནས་ཡང་དེ་ཉི་མ་གཉིས་གསུམ་གྱི་ལམ་ཁ་ལ་ཡར་ཁྲིད་ཟེར་ནས་ཡང་། ཨ་མ་འདི་ནི་འགྲོ་བ་དེ་ནས་ཡང་སྐྱོ་པོ་རེད་ཤག་ཡིན་ཀྱང་། ཡང་འགྲོ་དེ་དེ་ཅིག་ཅིག་སྐྱོ་པོ་འདྲ་ཞིག་ནང་ཟིན་ལ་ཡང་འགྲོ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 ། ཟ་ཡ་ནི་མ་རྒན་ད་དེ་རེད་ཤག་མ་རྒན་གྱི་རྩམ་པ་དེ་འདུག་ཨ་ནི་སྨན་ཇག་ཟེར་མཁན་གྱི་དེ་ད་སྤྲད་ཀྱི་འདུག་ཨ་ནི་འབྲས་མང་པོ་དེ་ཅིག་ཟེར་གང་། ནང་ལོགས་བཏང་གི་བསྡད་ཀྱི་འབྲུག་ནང་། འབྲུག་ནང་ལོགས་བཏང་གི་བསྡད་དུས། བཏང་གི་དུས་དུས་དེ་འདྲའི་ཞེ་དྲག་ཞེ་དྲག་དམ་དྲག་བྱེད་མི་འདུག་བ། ནས་ནས་ནས་དེ་དུས་བྱེད་མི་འདུག་ཉི་མ་ག་ཚོད་བཞུགས། ཉི་མ་བདུན་བརྒྱད་ཞིག་བསྡད་འདུག་ཡ། འདྲ་ཡོད་རེད་ད། རྒན་ཁྱེད་རང་ཆུང་ཆུང་གི་དུས་ག་རེ་གནང་ཡོད། ཆུང་ཆུང་གི་དུས། ཆུང་ཆུང་གི་དུས་ག་རེ་ཟེར་ན། ཆུང་ཆུང་གི་དུས་ཆུང་ཆུང་གི་དུས་དེ་ཅི་རེད་ནས། འཁྱམས་བསྡད་ཡ་དེ་རེད། མི་ལས་ཀ་ནི་ཡོད་མ་རེད། ལས་ཀ་ནི་བསྐུལ་མ་རེད། གྲོགས་པོ་སྤུ་གུ་དེ་འདྲའི་མཉམ་དུ་འཁྱམས། ལ། རེད་ལོ། འདི་འདུ་བ་དང་པོ་དེ་ཐོན་ཆེད་དང་ང་མང་པོ་རྒྱག་ངེས། ཡོན་ཏན་ཆོས་འཕེལ་ཟེར་མཁན་ཅིག་མི་རྐྱང་པ་ཅིག་ཁོ་དང་། སྲིད་དབང་གི་ཆ་འཕྲིན་པ་རྒན་ཅིག་ཁོ་གཉིས་རྨོན་པ་འཐེན་མཁན་རེད། ཁོ་གཉིས་རྫོགས་ཚོད་དེ་རེད། ང་རྨོན་པ་རྒྱག་མཁན་རེད། ཞིང་ཁ་འདི་རེད་བཏབ་རེད་མ་རྒན། སེམས་ཅན་ཡོད་མ་རེད། དང་གླང་གོག་མ་སྤྲད་ཡོད་མ་དེ་དེ་སྤྲད་ཡོད་མ་རེད། དེའི་ཤུལ་ལ་ནི་གླང་གོག་སྤྲད་རོགས། ལོ་ག་ཚོད་ཟིན་ན་ཡིན་དེ་འདྲ་ཐེངས་གཅིག། ཐེངས་མ་ལོ་དང་པོ་དེ་ཡིན་རོགས། ལོ་གཉིས་པ་དེ་བ་གླང་གོག་སྤྲད། ཆོས་ཟིན་འདྲ་བཟོས་དེ་འདྲ་ཁྱོད་འདི། དེ་ནི། ཨ་མ་ལས་ཀ་ཅིག་ལས་ཀ་ལས་ཀ་ཅིག་ལས་ཀ་རེད་ལམ་མ་ཁྱོད། སབ་ཏོ་ཐུང་ཨ། ཆུ་ཚོད་ག་ཚོད་ཡར་བཞག་ནས་ཕྱག་ལས་གནང་། ཞོགས་ཀའི་ཆུ་ཚོད། ཨ་ལ་7་པ་དེ་ལ་ཞབས་ཕྱི་རྒྱག་གི་ཡོད་ཀྱི་རེད། ཤུ་རྒྱག་གི་རེད། ཆུ་ཚོད་11་བར་དུ། ཕྱག་ལས་གནང་རོགས། ཞིང། ཞིང་ཁ་ལས་དགོས་རེད། 11་ལ་ཡར་ལོག་རེད། ཁ་ལག་ལས་བྱ། ཁ་ལག་ཡ་ལ་མ་ལ་ལས་བྱེད་ས། ཆུ་ཚོད་2་པ་བར་བསྡད་དགོས་རེད། ཆུ་ཚོད་2་པར་གཅིག་རྒྱག་དགོས་རེད། ཆུ་ཚོད་5་པ་བར་བསྡད་དགོས་རེད། ཞིང་ལས་ནང་། མཚམས་མཚམས་དགོང་ལས་ཡོད་དུས། ཆུ་ཚོད་5་པ་6་པ་ཁ་ལག་ཚར་ན་6་པ་ཙམ་ནས་ཤུལ་གཅིག་བརྒྱབ་ནས་ཆུ་ཚོད་8་པ་9་པ་བར་བཀག་གི་རེད། སྟོན་ཁ་ཐོག་ཞིང་ཁ་ལིང་སེ་ལས་ཀ་ལིང་སེ་བྲལ་བའི་ལས་དགོས་རོགས། ཨོ་དུག་ལོག་དེ་ཚོ་དེ་རྒྱ་གར་གྱི་དེ་མགོ་ཐུང་སྟོད་ཐུང་རྙིང་པ་དེ་འདྲ་བཙོང་ཡ་དེ་འདུག་བ། ཨོ་དེ་འདྲ་ཉོས་བྱས་གོན་ཡ་རེད། ཨ་ལེ། ཞིང་ལས་གནང་དུས་རེད། ཞིང་ལས་གནང་དུས། ཨ་ལེ། མགོ་ཐུང་དེ་རྒྱ་གར་དེ་འདྲ་བཙོང་འདུག་བ། དུག་ལོག་རྙིང་པ་དེ་འདྲ། ཨ་ལེ་ལེ། ཧ་པན་འདྲ་བོ་དེ་འདྲ་དེ་ཚང་། དེ་ཚོ་གོན་བྱས་མཚམས་མཚམས་སྙིང་རྗེ་པོ་འདྲ་བོ་དེ་འདྲ་རག་གི་འདུག་ཨ་ལེ། དེ་འདྲ་ཟ་འཕྲོ་བརྒྱབ་ནས་འགྲོ་ཡ་རེད། ཨ་ལེ། ཟ་འཕྲོ་ཟེར་བ་རེད་བ། ད་དེ་ཚོ་གོན་བྱས་ཆུ་ལ་བཀྲུས་བྱས། ཨ་ནི་ལས་ཀ་འགྲོ་ཞིང་ཁ། ཅི་བཙོན་ནང་ཟ་ཆ་ཆ་མི་འདུག་ནས་ཅི་དེ་བཙོན་ནང་ཟ་མེད་དེ་ཅི་ནས་ཡང་ཟ་ཆ་མི་འདུག་དེང་སང་དེ་བཙོན་ནང་བྱས་ནས་མ་བསྡད་ཡ་བྱེད་མི་འདུག་ཟླ་བ་ག་ཚོད་ཕྱག་ལས་གནང་བ་རེད་ཞིང་ཁར་ལོ་གཅིག་ནང་། ཟླ་བ་དེ་ཅར་དེ་ནང་ཟླ་གསུམ་པ་བཞི་པའི་ནང་བྱས་ནས་ནི། གསུམ་པའི་ཟླ་མཇུག་བྱས་ནས་ནི་ཞིང་ཁ་ལས་ཀ་འགོ་བཙུགས་འོང་རོགས། ཨ་ལེ། དེ་ནས་གཅིག་མང་ཉུང་མ་གཏོགས་གཅིག་ལོག་རེད་ཞིང་ཁ་ནང་། དུས་ཚོད་དུས་མ་ཚར་བར་དུ། ད་དུས་འདུག་ད་ད་ཚོད་ཚོད་དུས་བོ་རེད་བ། ཕྱི་ཟླ་10པ་11་དང་། མང་པོ་ཕེབས་འདུག་ལོ་གང་ཚར་འགྲོ་རེད་དོ། ད་ལས་ཀ་ལས་ཅན་ཆེ་ཞུ་བ་ལས་ཀ་ལས་ལས་ཀ་བཟོ་ཡ་ཆེ་མ་རེད། ཆུ་དེ་ཚོ་ཡང་བཏང་གནང་དགོས་ཀྱི། ཞིང་ཁ་ན་ཆུ་དེ་ཚོ། ག་ཚོད་བཏང་གནང་། ཞིང་ཁ་ན་ཆུ་ཏོག་ཙམ་ཞེ་དྲག་པས་ཆུ་ཞེ་དྲག་ཡོད་པས་པ། ཨ་ལེ། ཡོད་མ་རེད། ཆར་པ་འདུག་བ། ཞིང་ཁ་ཆར་པ་ཞིང་ཁ་ཡང་རོ། གནམ་ཆུ་སྒུག་སྟེ། དང་པོ་བཙུགས་གནང་དུས་སྦྱིན་བདག་འདྲ་ཡོད་མ་རེད་གས། དགོན་པ་དང་པོ་སྤོས་གནང་དུས་སྦྱིན་བདག་འདྲ་ཡོད་ས་མ་རེད། ག་རེ། དེ་འདྲའི་དམིགས་བསལ་ཡོད་མ་རེད་དེ། སྤྱི་ཡོངས་ཀྱི་འདི་སུད་སི་ལན་འདི་ཚོ་ག་རེ་རྒྱ་གྲམ་དམར་པོ་ཡིན་ན་དེ་གི་དེ་ཊེག་ཊར་དང་འདི་དེ་འདྲའི་རོགས་པ་བྱེད་རོགས། འདི་ལྟ་མཁན་མི་ཁོ་རང་ཚོ་མི་འགའ་ཤས་འདུག་ལབ་སོང་། འོ་དེ་ཚོ་ཊེག་ཊར་གཏོང་མཁན་དེ་ཚོ་བོད་པ་དེ་ཚོ་རེད། ཁོ་ཚོ་དེ་སྐྱོང་འདྲ་པོ་བཟོ་བཟོ་ན་ལབ་མཁན་མི་འགའ་ཤས་འདུག་འདི་འོག་ཤོད་བཟོ་གྲྭ་དེ་ཚོ་དེ་རེད། ཨ་ནི་འདི་དཔོན་པོ་འདྲ་གཅིག་འདུག་དེ་གང་ག་བཏང་ཡོད། ཞིང་ཁ་པོ་ར་བཟོ་མ་ཚར་བར་དུ་ཁོང་ཚོ་བསྡད་རེད། བཀའ་དྲིན་ཆེན་པོ་རེད་དེ་ཚོ། འོ་ནས་དེ་ཚོ་འདི་འཕགས་པ་སྤྱན་རས་གཟིགས་བཀའ་དྲིན་རེད་བ་དེ་ཚོ། དེ་འདི་བ་ཚོ་དེ་བཞིན་ཡང་འདི་གཅིག་པོ་རེད་མི་འདུག་སྦེལ་ཀོབ་པའི་ཨོ་རི་ས། དེ་ཚོ་གང་ག་ཚོགས་པ་དེ་རེད་འདུག་དེ་ངོ་ལོ་མ་བྱས་ཀྱང་བླ་མ་ཅན་ཊེག་ཊར་དེ་ཚོ་རུ་བ་ཊེག་ཊར་ཆེན་པོ། སྐུ་ཞབས་ལ་མེད་གཞིས་ཆགས་མི་དེ་ཚོ་ཞིང་ཁ་བཏབ་གནང་དགོས་རེད་དེ་དུས། རེད་བ་ནི། ཀེམ་མི་དེ་ཚོ། དེ་རེད། གཞིས་ཆགས་ཁོ་རང་གཞིས་ཆགས་སྤྲད་ཚར་རེད་བ་ནི། ཀེམ་གི་སོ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 ་བཏབ་དགོས་རེད། སྐུ་ཞབས་ལ་ཚོ་ཚོགས་པ་བྱས་ནས་བཏབ་དགོས་རེད། ཀེམ་གི་དེ་ཚོ་སོ་སོ་མི་ཚང་སོ་སོར་སྤྲད་ཤོག་རེད། སོ་སོ་སོ་མི་མང་ཉུང་གི། ཨ་ནི་ངས་དེ་དུས་ཨ་ནི་ཡོད་མ་རེད་དེ། ཨ་ནི་སྐུ་ངོ་རྒྱལ་མཚན་ཆོས་འཛིན་ཕེབས་ནས་ཨ་ནི་ཨ་ནི་དགོན་པ་བཟོས་ནས་དེ་ནས་དང་པོ་ཨ་ནི་ལྔ་དྲུག་ཅིག་ཡོད་རེད་དེ། དེ་ནས་ནི་ཨ་ནི་མར་མར་ད་དེ་འདྲ་ཨ་ནི་བཞག་སོང་། རེད། གསོལ་ཇ་བཙོང་ཡ་དང་པོ་རྒན་ཁྱེད་རང་ཚོ་གནང་ཡིན་ས་རེད། བ་ནས་བཙོང་ཡ་དང་པོ་དེ་རྒན་རྣམ་པ་ཚོ་གནང་ཡིན་ས། བ་ནས་བཙོང་ཡ་དེ་དང་པོ་ནས་དེ་གཞིས་ཆགས་ནང་གྲོང་གསེབ་དེ་ཚོ་བཙོང་གི་ཡོད་རེད། ད་སྤྱིར་བཏང་འདི་ཁོང་དགོན་པའི་ནང་གྲྭ་བཙོང་བ་རེད། ལོ་གསར་དུ་བཙོང་བ་རེད། ཤ་གྲྭ་ཚང་ཆ་ཚང་བཙོང་གི་ཡོད་རེད། ལོ་གསར་དེ་གདན་ས་གང་གི་ནང་ནས་འགྲོ་གི་ཡོད་རེད། གསོལ་ཇ་བཙོང་བ། གསོལ་ཇ་བཙོང་དེ་དཀའ་ལས་ད་ཡོད་རེད། ལམ་མ་ཆགས་ན། ལམ་ཁ་སུ་སེམས་ཤུགས་ར། བྱེ་མ་མཉེན་པོ་ཡོད་ས་མ་རེད། ས་ཆ་ཚོར་པོ་འདྲ། ས་ཆ་ཚོར་པོ་ཤུགས་དེ་དེ་རེད། དེ་ནས་ཉི་མའི་ཁོ་མི་སྦྱིན་པ་བཏང་དེ་འདྲའི་དེ་ལ་ནི་བ་ཆགས་ཀྱི་དེ་ཆུ་ཤོག་འདྲ་ཅི་འདྲ་བཏིང་བྱས་དེ་སྒང་ལ་དེ་ཚོམ་གཏོང་དེ་ནི་མི་མང་པོ་ནད་པ་ཆགས་དེ་འདྲ་ཞིག་རེད། རེད། བྱེ་མ་ཁབ་འདི་གི། བྱེ་མ་ཁབ་རེད་བ་ནི། སྡུག་རུས་བྱས་ཞོར། ཡོད་ད་བསྡད་ཡ་རེད་བ་ད། བསྡད་ས་དེ་མ་བསྡད་ས་མེད་བ། ཁྲོམ་གཏོང་ས་ལ་ཡོད་མ་ལོ། ས་ཆ་ཡག་ཚང་མ་རྒྱ་གར། སེམས་རེད་གོ། སེམས་ཤེར། འདི་དེ་བོམ་པའི་ཐོག་དེ་ནི་ཏོག་ཙམ་གཏོང་ཏོག་གཏོང་དེ་ཡང་པོ་ལི་སི་ཡང་གཏུག་རེད། ཡང་ནས་དེ་གཏོང་གཏོང་། ཟ་ཁང་ཆེན་པོ་ལྟར་བོམ་པའི་སེན་ཊར་དུ་བ་ནས་ཟ་ཁང་ཆེན་པོ་རེ་སྡོད་དུ་བ་དེ་དེ་ནི་འདི་ལྕགས་རིའི་ནང་ལོགས་ལ་འདི་བཏང་ས་ཡོད་ན་ནི་ཞེ་དྲག་སྡུག་མ་རེད་མ་གཏོགས་ཕྱི་ལོགས་དེ་བཏང་སོང་ལམ་སང་པོ་ལི་སི་སླེབས་ཡོད་རོ། འཕྲོག་འགྲོ་ཁོ་འགྲོ་རེད། ཚུར་སྤྲད་རེད། སྤྲད་རེད། ཚུར་སྤྲད་སྤྲད་གི་རེད་དེ། འདི་བཀག་གི་རོ། དེ་དུས་ཚོད་བཀག་བཞག་གི་རོ། ལྕགས་རིའི་ནང་ལོགས་ར་ནང་དེ། ལྕགས་རིའི་ནང་ ལོགས། ལྕགས་རིའི་ནང་ལས་སླ་པོ་བསྡད་བཅུག་མ་རོ། དེ་དེ་ཁོང་ཚོ་ཟེར་གི་མི་ཚང་དུས་ཚོད་ཡག་པོ་མེད་ན། བོམ་པའི་སེན་ཊར་དེ་ཚོང་ཡག་པོ་ཡོད་རེད། དེ་གནམ་གཅིག་དང་ནང་ལོགས། གྲང་མོ་རེད། ཧྲག་ཙི་གཅིག་རྫོགས་འགྲོ་རེད། རྒན་ཁྱེད་རང་ཚོ་ཁང་པ་ལ་བཞུགས་ཡོད་དུས། བོམ་པའི་ཁང་ལ་དགོང་དག་གཟིམ་ས། དགོན་པ་གི་ཁང་པ་དེ་ཁང་པ་དེ་རྙིང་པ་དེ་རེད། ཐབས་ཆག་དེ་འདྲའི་ལོ་རྒྱུས་རེད། དགོན་པའི་ནང་དུ་དེ་རང་ག་ག་དུ་ཉལ་དུས། བོམ་པའི་ལྷ་ཁང་ཞིག་རེད། ནང་པའི་ལྷ་ཁང་ཞིག་ཁོ་ཚོའི་ནང་ལ་ཡིད་ཀྱི་ད་གྲྭ་པ་ཟེར་ཡ་མི་འདུག་མི་ནག་ཟེར་ཡ་མི་འདུག་གང་ག་ཡ་འདི་ཁང་པའི་ནང་ལ་ཉལ་བསྡད་རེད་དེ། ལམ་ཁ་ཁ་ཐོག་ལ་ཉལ་བསྡད་རེད། ཉལ་ས་ཡོད་མ་རེད། ཅ་ལག་འཛུལ་ལོ་མ་རེད་གི་ཐོ་པོ། ཅ་ལག་ཐོབ་ཚེ་ཡ་སོ་སོ་ཁང་པ་ཅིག་ཡོད་རེད། དེ་ནང་བཀག་ཤོག་ར། ནས་དེ་ད་དེ་ནང་ལ་མ་ཉལ། རྐུ་མ་འགྲོ་ཡོད་ཀྱི་ད། ཨ་འདྲ་སྐར་མ་ལ་འདྲ་ད་ཡོད་མ་རེད། ཅི་ཅི་རྐུ་མ་ཤོར་ཆ་སི་ལ་ཤི་ར་ཤི། དེ་དུས་རྒྱ་གར་དེ་ག་འདྲ་ཞིག་འདུག་གི་ལུང་པ་དེ་བོམ་པའི་དེ་ཚོ། ཨོ་དེ་རོ་དེ། གྲོང་ཁྱེར་ཆེན་པོ་ར། གྲོང་ཁྱེར་ཆེན་པོ་རོ། རྒྱ་གར་གཙོ་བོ་དེ་རེད། ཡག་པོ་རེད་ད། ཡག་པོ་རེད་ད་རྒྱ་གར་ནི། བཀའ་དྲིན་ཆེན་པོ་ར། ཀ་ན་ཊ་གཞུང་ཡག་པོ་རེད། རྒྱ་གར་ལ་རྒྱ་གར་ན་དེ་དེ། ང་འདི་ས་ཏ་ར་དོ་ཟི་ལེ་དུ་རྒྱ་གར་མི་ཚང་ཅིག་འདུག་དེ་པ་ཕ་ཅིག་འདུག་ཨ་ནི་བུ་དང་བུ་མོ་དེ་ཁོང་ཚོ་ལ་སྨན་གྱི་བཟོ་གྲྭ་ཡོད་ས། ཨ་ནི་ཞིང་ཁ་མང་པོ་ཡོད་ས། ཨ་ནི་ག་རེ་ཟེར་གོ། ཞིང་ཁ་ལ་ཆུ་བྲུས་བཞག་པ་དེ་འདྲ་ག་རེ་ཟེར་གོ། དེ་ཁོང་ཚོ་ཞེ་པོ་བརྩི་གི་འདུག་བ། ཆུ་འབོར་འགྲོ་ཡིན་ནི་གཉིས་རེ་ཡོད་གསུམ་ཡོད་དེ་འདྲ་ཟེར། ཁྱོད་རང་ཚོ་དེ་འདྲ་རྒྱུ་མ་བསྟན། དེ་ཅ་ལག་ཁུར་ནས་འགྲོ་དགོས་རེད་བ་དང་ཚོ། ཁོང་ཚོ་བསྡད་པ་ཕ་ཅིག་འདུག་སྟེ། ཁོང་ཚོའི་ནང་ལ་བསྡད་ཟེར་ཏེ་ཁྱེད་རང་། གཡོག་པོ་བྱེད། ང་ཚོའི་ཞིང་ཁ་ཡོད། ཞིང་ཁ་བཏབ་ཡོད། ཨ་ནི་དེ་འདྲ་ང་ཚོ་ལ་དེ་འདྲ་ཡོད་རེད། ཨ་ནི་ཁྱེད་རང་དེ་འདྲས་བསྡད་ནས་དཀའ་ལས་བྱས་དཀའ་ལས་ཁག་པོ་བྱས་དོན་ཡང་ནི་ཡོད་མ་རེད་ནི་ནི། འོན་ཏེ་དེ་འདྲས་བསྡད་ཡོད་མ་རེད། ང་ཚོ་གྲྭ་པ་རེད། བླ་མ་རེད་ཟེར། བླ་མ་ཡིན་ན་ད་ནི་ཏཱ་ལའི་བླ་མ་ལ་རེད། ཁྱེད་རང་ཚོ་ལབ་དགོས་རེད་ཟེར་བ་ཡིན་ས་རེད། ཞུ་བྱས་ད་ཁྱེད་རང་ཚོ་འདྲས་བསྡད་རྒྱུ། ལམ་ཁ་འདྲ་འདྲ་ཚོ་ནི་ཁུངས་འཁྱོལ་མ་རེད་མདོར་མདོར་ད། ཁོ་ཚོ་དེ་ཁོ་ཚོ་ལ་ཞིང་ཁ་མང་པོ་ཡོད་རེད་ཟེར། བཟོ་གྲྭ་དེ་འདྲ་ཡོད་རེད། དེ་དེ་ཁྱོད་རང་དེ་དེ་ལབ་གི་འདུག་གོ། པ་ཕ་རྒན་འཁོགས་ཅིག་འདུག་ཨ་ལས། སྤུ་གུ་དང་དེ་ཚོ་གང་ག་པ་ཕ་དེ་ཡག་པོ་བྱས་ཏེ་གང་ག་ཡག་པོ་བྱེད་ཀྱི་འདུག་ཁ་ལག་སྤྲད། རྒན་ཁ་ལག་སྤྲད་ཟེར། ཁ་ལག་སྤྲད། ཁ་ལག་སྤྲད། ཇ་སྤྲད་སོང་། འདི་ལ། ཕྱི་ལོགས་ལ་རེད། རྒན་ཁྱེད་རང་གསོལ་ཇ་བཙོང་ཞུ། གསོལ་ཇ་བཙོང་ཚར། གསོལ་ཇ་ཡར་མར་བསྣམས་ཐེབས་དུས་ཆེན་པོ་ཡོད་རེད་ཀྱི། ལ་ལ་ཀི་ལོ་30 40 50 60 སྐེ་ལ་ཁུར་འགྲོ་རོགས། ས་ཆ་ཐག་རིང་ལོས་ཐེབས་རེད། ཐག་རིང་པོ་འགྲོ་གི་རེད། ཟླ་བ་ག་ཚོད་བཙོང་ནམ། ཟླ་བ་ག་ཚོད་བཙོང་ནམ། ལོ་གཅིག་ནང་། ད་སྤྱི་ཟླ་དཔེར་ན་དགུན་ཁ་འདྲ་བྱས་ནས་སྤྱི་ཟླ་10པའི་ཚེས་3ནས་ད་ཕལ་ཆེར་12པའི་ཟླ་མཇུག་ཚེ་བར་དུ་བསྡད་ཀྱི་རེད། 12པའི། ཟླ་བ་གསུམ་བཞི་ཙམ་བསྡད་ཀྱི་རེད། མང་པོ་འདུག་གི་བོད་པ་བཙོང་མཁན། བོད་པ་བཙོང་མཁན་མང་པོ་འདུག་ཡོད་རེད་ལ། བོད་པའི་ཁེངས་སོང་རེད། ག་པར་འགྲོ་ན་བོད་པ་གི་ཐུག་པ་ཅིག་ཡོད་རེད་དམ། རྒྱ་རེད་བོད་པ། ཕར་ལོག་ཐེབས་དུས་སྤྲོ་པོ་ཞུ་དེ་ཐུག་ན་བཙོང་ཚར་ན། ཚོང་བ་དེ་བྱུང་ད་ནི་སྐྱིད་པོ་ཡོད་རེད་བ། དེ་ནས་ནི་སྐྱིད་པོ་ཚར་རེད། དངུལ་རྐྱང་ལེན་ར་གི། དངུལ་ལེན་ར། དངུལ་རང་བ་དང་། དངུལ་མ་གཏོགས། དེ་རིང་ཁ་སང་ནང་བཞིན་ཡོད་མ་ར། དེ་རིང་ཁ་སང་ནང་བཞིན་ཡོད་མ་ར་གི། དངུལ་བླངས་མ་ར་གི། བླངས་མཁན་དེ་འདྲ་ཡོད་རེད། རེད་རེད། རེད་ན་དེ་དུས། པེ་ས་ར། པེ་ས་ར། རྒན་ལགས་མ་ཟེར། ངས་འདི་ལབ་མ་སོང་ཟེར། ཐེངས་མ་གཅིག་སྒོར་མོ་700་800་ཅིག་བརླགས་ཡོད། རེད། དེ་དུས་མང་པོ་ར། དེ་དུས་མང་པོ་དེ་རེད་དེ། དེ་ང་ཚོ་པན་ཌ་པུར་ཟེར་དེ་ནས་མཚན་གཅིག་ད་ང་ཚོ་དགོང་དག་ཚོང་བཀྲོངས་ནས་ལོག་འགྲོ། ཀོ་ལ་པུར་ཕར་ལོག་འགྲོ་གི་ཡོད། ལམ་ཁ་ལ་ཁོས་ང་ཚོ་ཀན་ཧ་ཏི་པ་ཟེར་གྱི་ཡོད། ཁོ་གི་སྒོར་མོ་ག་ཚོད་ཡིན་ན་ཅིག་ང་ཚོ་ཚུར་སྤྲད་སོང་། ང་ཚོ་ཚུར་ལོག་ཡོང་དེ། དེ་ཡིན་ག་ང་ཚོ་འདི་ལ་དེ་རྒྱ་གར་ལུ་དི་ཡ་ན་རྒྱ་གར་ཚོང་པ་དེ་ཚོ་པེ་ཤ་ལེན་ག་སླེབས་ཡོང་འདུག་ཚེ་ཁོ་ཚོ་ལ་པེ་ཤ་སྤྲད་དགོས་ཡོད་བ། བུ་ལོན་སྤྲད་དགོས་རེད་བ། ཁོ་ཚོ་མཉམ་དུ་ཡོད། ང་ཚོ་ཐང་ཅིག་ལ་གོ་བ་ཡིན་ན་ཐག་རིང་པོ་ཅིག་སླེབས་དུས་ཙམ་པ་མོ་ཊ་པན་ཅར་ཤོར་ནས། འོ་ནས་མར་གང་ག་མར་དོན་བྱས་དེ་དེ། ལུ་དི་ཡ་ན་རྒྱ་གར་དེ་གི་འདི་ལ་ལ་དེ་གི་གདན་རིང་པོ་འདྲ་ཅིག་ཁྱེར་འོང་སོང་། དེ་ང་ཚོ་ནས་གདན་ང་ཚོ་ཁོང་ཚོ་མོ་ཊ་བཟོ་དེ་དེ་ང་ཚོ་དེ་འདྲའི་གདན་དེ་གང་ཉལ་ཏེ། དེ་གང་ཉལ་ནས་གཉིད་ཁུག་སོང་ནོ། གཉིད་ཁུག་ཏུ་དེ་ག་འདྲ་ཟེར་ལབ་ན། ངས་འདི་པ་ཀི་ནས་པེ་ཤ་700་དེ་བཞག་དེ་བརླག་བཞག་དེ་མ་གཏོགས་བརླག་མ་མྱོང་། ཐུགས་སེམས་སྐྱོ་སོང་། སེམས་པ་སྐྱོ་གནང་སོང་། སེམས་པ་སྐྱོ་སྐྱོ་སྐྱོ་རོ་ད་དུ་ཨ་ཁ་སོང་། དེ་དེ་དེ། རྒྱ་གར་དེ་གའི་སུ་མེད། ས་ཆུ་ཆུ་མ། ད་ཅོ་ལ་རྒྱ་གར་དེ་ད་ཡིན་གྱི་མ་རེད་དེ། ང་རང་ཡག་པོ་མ་ལུས་ཡིན་ན་ག་རེ་ཡིན་ན། ཙང་དེ། ད་མོ་ཊ་བཟོ་ཚར་ནས་ཡར་དེ་མི་གང་ག་ཟིང་རྒྱག་འོང་རོ། ཨ་ལས་འོང་དེ་འོང་དེ། ཡར་དབུ་མ་ནང་སླེབས་ཡོང་དུས་ཉལ་ཉལ་དུས་ཨམ་པ་པ་ཀེ་ནང་མི་འདུག་ད་དེ་ཟ་ཚར། ད་ཉལ་ས་དུ་བ་ཟ་ཡིན་ན་ག་བ་ཟ་ཡིན་ཧ་གོ་མ་རེད། གཞན་ལ་མ་ཉོ་ད། ལེ་ལེ། གྲྭ་ཚང་ཕྱག་ལས་གནང་དུས་གླ་ཆ་འདྲ་ཡོད་མ་རེད་གི། ཞིང་ཁ་བཏབ་གནང་དུས། ཡོད་མ་རེད། དེ་ཁྱད་མཚར་ཞུ་བ་དང་། ད་ཁོང་ཚོ་ལས་ཀ་བྱེད་མཁན་ང་ཚོ་མི་ལ་དེ་ཚོ་གང་ག་གླ་ཆ་སྤྲད་དགོས་རེད་ང་ཚོ། ད་ངོ་གཉིས་ཡིན་ལབ་ན་ག་གེ་ཡོད་མ་རེད། ཞབས་ཕྱི་རང་ར། སྲི་ཞུ་རང་ར། རེད་རེད། ཞབས་ཕྱི། མི་ལ་དེ་ཚོ་ག་ནས་རེད། མི་ལ་སོ་སོ་གྲྭ་པ་ཡོད་རེད། འུ་རེད་ཡོད་རེད་དེ་ཚོ། ཨ་ལ། ད་དེ་རྒན་ཀྱང་གསུངས་མེད་ཅིག་ད་ཅང་མ་རེད། མི་དེ་ངས་མ་དེ་འདྲ་རེད་རེད་ནི། འདི་ཡིན་ནང་དཀོན་མཆོག་དེ་ནས་ནི་མི་མང་པོ་ཕེབས་ཟེར་བོད་ནས་སྐུ་ཞབས་ལ། སྐུ་ཞབས་ལ་མང་པོ་ཕེབས་བསྡད་ཀྱི། གོ། དགའ་ལྡན། བོད་ནས། སྐུ་ཞབས་གསར་པ། དེང་སང་ད་ཕེབས་མཁན་མེད་པ་ད། མི་འདའ་སྔོན་མ་ལས། སྔོན་མ་ཡང་ཕེབས་ཀྱི་ཡོད་རེད། ཅི་ར་ཡང་ཕེབས་རེད་ད། དེང་སང་སྤུ་གུ་སྐྱིད་པོ་རག་ཡིན། དེང་སང་སྤུ་གུ་སྐྱིད་པོ་རག་སྐུ་ཞབས་གསར་པ། ཨ་མོ་དེང་སང་རེད། སློབ་སྦྱོང་ཡིན་དུས་ཚོད་ཡག་པོ་སྤྲད་ཀྱི་ཡོད་རེད་བ། དེང་སང་དུས་ཚོད་ཚོད་ལ་ཁོ་ཚོ་སློབ་སྦྱོང་བྱེད་ཡ་མ་གཏོགས་ཡོད་མ་རེད་བ། སྔོན་མ་སྤུ་གུ་དེ་ཚོ་ཡང་ཞིང་ཁ་ལ་ཆུ་སྐྱེལ་ག་འགྲོ་གི་རེད། ཐུམ་འབུ་སྒྲུག་ག་འགྲོ་གི་རེད། ད་ཅི་བྱེད་མ་མྱོང་ཟེར་མེད་ངན་འདྲ་ཅིག་བྱས་ཚར་ད། རེད། ལས་མང་པོ་མ་རེད། དགུང་ལོ་87་རེད། 85་རེད། 85། 85་ར། མལ་གྲོ་གུང་དཀར་འཁྲུངས་ར། མལ་གྲོ་གུང་དཀར་ས་ཆ་ག་རེད། མལ་གྲོ་གུང་དཀར་རྫོང་མལ་གྲོ་གུང་དཀར་རེད་བ། ང་ཚོ་ཡུལ་པ་ཆུ་ཕ་རི་ཕ་རེད། ལྷ་སྡིངས་ཟེར་ཏེ། ལྷ་སྡིངས་གོང་ཟེར་མཁན་དེ་ལྷ་སྡིངས་དེ་ང་ཚོ་དཔོན་པོ་དེ་འབྲུག་པའི་སྲས་རེད་བ། འབྲུག་ལས་འབྲུག་རྒན་ཁྱེད་རང་ཚོ་ས་ཆ་དེ་ལ་མི་ནང་མི་ཁྱིམ་ཚང་མང་པོ་ཡོད་རེད། སྔོན་མ། གོ་བ། རྒན་ཁྱེད་རང་འཁྲུངས་ས་དེ་ས་ཆ་དེ་ལ། ཡོད་དེ་ཡོད། ཆེན་པོ་རེད་རྒན། རྒན་ཆུང་ཆུང་འོ་དུས། རྒན་ཨ་མ་ལགས་སྒྲུང་བཤད་གནང་རེད། རྒན་ཁྱེད་རང་། ཨ་མ་ལགས་དེ་སྒྲུང་བཤད་ཤེས་ཀྱི་མ་རེད། གཞན་དག་དེ་འདྲའི་འདྲའི་ཅིག་སྒྲུང་འདྲའི་དེ་བཤད་ཡ་མི་འདུག་སྒྲུང་འདྲ་དྲན་གནང་སྟེ། སྒྲུང་གསུང་སྐྱོང་འདྲ་དྲན་གི་དེ། ག་རེ། རྒན་ཆུང་ཆུང་གི་དུས་སྒྲུང་འདྲ་དྲན་གནང་སྟེ། ཅང་དྲན་མི་འདུག་ད། ཉི་མ་རྒན་དགོན་པ་ཕྱག་ལས་གནང་དུས་སྔ་པོ་ཟིན་དགོས་ཀྱི་ད་དགོན་ད། སྐུ་ལས་ཁག་ར་ཉི་མ་ཉིན་ག་ཕྱག་ལས་གནང་ཞུ། ཉི་མ་ཆུ་ཚོད་10་པ་ཙམ་ཉལ་དགོས་ཀྱི་ཉལ་བ་10་པ། རྒན་དགེ་ཕྲུག་མང་པོ་ར། དགེ་ཕྲུག་མང་པོ་ར་དེ་ཟླ་བ་བསམ་ལ། དེ་ཟླ་བ་བསམ་ལ་དགེ་ཕྲུག་དང་པོ་རེད། རྒན་ཟླ་བ་བསམ་དེ་མ་དགེ་ཕྲུག་དང་པོ་དེ་ཡོད་རོ། ཨ་ལེ་ལེ། བྱམས་པ་མཁས་གྲུབ་ཟེར་མཁན་དེ་གྲོངས་སོང་། དེ་རེད། དེ་ནས་ནི་ཀུ་ལི་ཀ་ལི་བུ་བརྒྱུད་པ་གྲོངས་སོང་བ་དེ། དེ་ནས་ཟླ་བ་བཟང་པོ་རེད། བློ་ལྡན་རེད། བཀྲ་ཤིས་ཉི་མ་རེད། དེ་ངས་ལ་ཡང་དགེ་ཕྲུག་ཅིག་ཁྱེར་ཏེ་དེ་ང་རྡོ་རྗེ་གདན་འགྲོ་ཟེར་རིང་ག་ཁྱེར་བཞག་ཚུར་ཡོང་དུས་ཁོ་འགྲོ་ཚར་བཞག་འབྲས་སྤུངས་ལ་ཡང་འགྲོ་ཚར་བཞག་འབྲས་སྤུངས་ཁོ་ལ་འགྲོ་བཞག་ལོ་ཆུང་ཆུང་ནས། ལོ་ཆུང་ཆུང་རེད། རྒན་ཁོང་ཚོ་ལུང་པ་གཅིག་པ་རེད་ཨ། མ་ཁམས་པ་རེད་ཨ། ལུང་པ་གཅིག་པ་རེད། མ་རེད། མ་ཁམས་པ་རེད་ད། མ་ཁམས་པ་རེད། རྒན་ཁྱེད་རང་ད་ལས་ཡོད་ཀྱི་མ་རེད། ཡིན་ས་རེད་ཁོ། ད་གང་ཡོང་འདི་ཁོ་འོ་ན། ཁྱེད་རང་ལ་དགེ་ཕྲུག་ཁོ་ཁེལ་སོང་ཟེར་ནས་ལབ་སོང་། རྡོ་རྗེ་གདན་ནས། རེད། ང་ཡོང་དུས་ཁོ་འགྲོ་ཚར་ཤག་མི་འདུག་ད་ལྟ་ཡོད་ཀྱི་དང་། རྗེ་གོང་། རྗེ་གོང་ལ་ཡོད་མ་རེད་ད། ཁོ་ཁྱོན་བསྡད་ཐུབ་ཀྱི་མི་འདུག་ག་ཚད་རྒྱ་གར་རྒྱལ་ཡོངས་ཁོ་རང་བསྐོར་ནས་འགྲོ་ཚར་ཁོ། ད་ཕ་ཡུལ་མང་སླེབས་མིན་ནོ། དེ་འདྲའི་མི་ཞིག་འདུག་སྟེ། རྒྱ་གར་ས་ཆར་འགྲོ་མ་མྱོང་ཟེར་མི་འདུག་སྟེ། སྐད་བྱེད་ཤེས་ཀྱི་ཡོད་མ་རེད་དེ། དཀོན་མཆོག་གསུམ་དེ་འདྲའི་མི་རེད། ཤུག་པ་དང་ཚབ་ཚ་འདུག་བ་སླེབས་ཀྱི་འདུག་གང་འདུག་ཟེར་མི་འདུག་ཟེར་གི་ཟེར་མི་འདུག་ག་བ་ག་བ་ཡིན་ན། ད་ཁྱེད་ནི་འགྲོ་མ་མྱོང་ཟེར་མི་འདུག་དེ་ཁྱེད་ལ། ཤོད་ལ་དགེ་ཕྲུག་ཉར་ན་གནའ་སྔ་མོ་ལོག་སྲོལ་རག་གི། ཉི་མ་ག་འདྲ་བཞུགས་དུས་ནས་ཡོད་ར་ལོག་སྲོལ། ག་འདྲའི་དགོན་པ་ཆེན་པོ་ར་བོད། སྔ་མོ། ཆེ་ཤོས་ར་གི། ཆེ་ཤོས་རེད་མ་རེད། ཆེ་ཤོས་ར་ཆེན་པོ་ཤོས་ར། ཆེན་པོ་རེད་ལ། གསུམ་ནས། ང་ཉི་མ་འདི་དུ་ག་འདྲའི་ཆེན་པོ་ཤོས་བྱས་སོང་། ཚོར་སོང་སེམས། ཆེན་པོ་རེད། ད་ལྟ་ཁྱོད་ཚོ་མཇལ་དུས་དེ་དགོན་པ་ཕྱེད་ཀ་ཙམ་མི་འདུག་ཡོད་ཀྱི་མ་རེད། མང་ གཏོར་ཚར་རོ། གཏོར་ཚར་རོ། ཡིན་ནའི་གཏོར་སྐྱོ་དེ་ཤུལ་དུ་ཨ་ཀི། ད་ཤུལ་དེ་རེད་ཡོད་རེད་མི་འདུག་ཆེན་པོ་ཤོས་དང་། སེམས་ཅན་ག་གསུམ་ནས་ད་ཆེ་ཤོས་ཡིན་ཟེར། སེམས་ཅན་ག་གསུམ་ནས་ད་ཆེ་ཤོས་ཡིན་ཟེར། རེད་ཉ་ལ། འདི་ལ་དུས་ཚང་གསུངས་ར། གལ་སྲིད་རྒན་ཁྱེད་རང་སྐུ་ཞབས་གནང་མེད་ན་ག་རེ་གནང་ཡིན། སྐུ་ཞབས་ད་ལྟ་གྲོང་གསེབ་རེ་བྱས་བསྡད་དུས་རོགས་ནི་ཤི་ཚ་ཡི་ཡ་ད་ཚོད། རྒན་ཁྱེད་རང་གཟིམ་ཁང་ནས་རྒན་ཁྱེད་རང་གཅིག་པོ་རེད། ག་རེ། སྐུ་ཞབས་གནང་ཡིན། ངའི་སྤུན་ཀྱག་རྒན་པ་ཡོད། ཨ་ལེ། གི་གུ་ལ། ད་གི་གུ་ལ། གི་གུ་ལ་ཐག་ཉེ་བོ་རེད་སྤུན་ཀྱག་ཨ་མ་གཅིག་རུང་། ཨ་ལེ་ལེ་གསུངས་པ་དང་། རྒན་ཆབ་ཆུ་གས། མིན། རྒན་གསུང་ཡ་ཡོད། ད་དེ་འདྲའི་ཅིག་མི་འདུག་བསམ་བློ་ནང་འཁོར་གནང་དུས། ད་སོང་བའི་འཁོར་ཡ་ཅང་མི་འདུག་ད། ད་ཆུ་ཚོད་ག་ཚོད་རེད། ནང་ལོགས་ཞག་ཤོད་ན། མི་འདུག་དེ་འདུག་ཆུ་སྐུ་བ་ལེན་འདི་ཆུ། ཆུ་དང་རྐང་གསུམ་སོབ་ཤིག་ཨོ་དེ་ག་རོ་རེད་ས་འདི་དང་། བ་ལེམ་དེ་དཀར་པོ་ཞིག་ཏོ་ཐིག་ཅིག་འོ་དེ་བ་ལེམ་ན། དང་པོ་ལས་ལོག་པ་ན་ཟུག་ལེམ་ན། ཨོ་ཡ་ད་ཐིག་དཀར་པོ་དེ་ཡར་ལེམ། ཡར་ཤུགས་ཆེ་བི་རྒྱ་དང་ཨོ་ཡ། ད་ནང་ལོགས་སླེབས་ཚར། གསར་འགྱུར་གསན་པས། ད་གསར་འགྱུར་ད་ཆེ་ཡོང་། གསར་འགྱུར་འདི་རེད་བ། ཨོ་འདི་རེད་བ། ཨོ་དེ་སེ་ཨ་ཀྱེ། རེད། གསུང་ཡ་མེད།